ཨ་ནི་བས་ཡ་གི་ཁ་ཅེ་ཆུ་ཚོད་2་པ་3་པ་ལ་ཡ་གི་ཀྲུང་དེ་གཉིད་ཅོག་རྒྱག་གི་རྒྱག་གི་བྱེད་ཀྱི་རེད། གཟུགས་པོ་སྐྱོ་པོ་ཞིག་ཆགས་འགྲོ་གི་ཡོད་རེད། འོ་དེ་དེ་འདྲ་བྱེད་རྒྱུ་མེད་པ་ད་ཧ་གོ་སོང་བ། ད་རྒན་གོག་སོགས་འདྲ་ཁ་ཤས་ལྟད་མོ་ལྟ་རྒྱུ་ལ་དགའ་པོ་ཡོང་གི་རེད་བ། དགའ་པོ་ཡོང་བསྡད་ཀྱི་འདུག་ངས་དེ་སྔ་ཁོང་ཚོ་ལ་སྒྲུང་གི་སོགས་བཤད་མྱོང་ཡོད། ང་ཚོ་ཡི་གེ་མ་ཎི་ཚོགས་པ་ཅིག་ཡོད་རེད། དེའི་ནང་ལ་སྤོ་བོ་ཅིག་ཡོད། ཁོ་རང་ལྟད་མོ་ལ་དགའ་པོ་ཞེ་དྲག་ཡོད་ཟེར་གྱི་འདུག་རྒན་གོག་ཞེ་དྲག་ཡོད། ད་ལོ་70་ནང་བསྟན་རྒྱུ་དེ་འདྲས། ལྟད་མོ་བལྟས་དུས་ཙམ་ལ་ད་ཁོ་རང་ཡོད་མ་དང་ནང་ཚང་ཐོན་ཚོ་ཡོང་ཡང་བསད་བཞག་གི་ཡོད་ས་རེད་འདུག་ག་སྤོ་ལྟད་མོ་པ་ཤེས་ཀྱི་མེད་ས། མིའི་ལག་པ་སྒུག་བསྡད་ཀྱི་རེད། ད་ངས་ཡོད་སྐད་ཆ་དེ་བཤད་བྱས། ད་གཙོ་ཆེ་ཤོས་སེམས་སྐྱིད་པོ་གུ་ཡངས་པོ་དགོས་ཀྱི་ཡོད་རེད། སྣང་བ་སྐྱིད་པོ་དགོས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་སེམས་བསྒྱུར་བཅོས་བཏང་ནས་གཤིས་ཀ་བཟང་པོ་དང་མི་ཡག་པོ་ཡོང་ཡག་ལ་དཔེ་ཆ་གཅིག་པོ་ཁ་ཕྱེ་བས་ཕན་ཐོགས་ཀྱི་མ་རེད། རླུང་འཕྲིན་ཉན་ནས་སེམས་ལ་བསྒྱུར་བཅོས་བཏང་ཡག་ཡོད་རེད། བརྙན་འཕྲིན་བལྟས་ནས་སེམས་ལ་བསྒྱུར་བཅོས་བཏང་ཡག་ཡོད་རེད། ལྟད་མོ་རབ་དེ་འདྲ་ལྟ་ཤོག་ཡིན་གཅིག་མིན་གཅིག་ལྟོས་ཨ་ཟེར་ལབ་པས་ནི། སྤོབས་པས་བཀའ་ཐག་ཆོད་ནས་དེ་ནས་ཁོ་རང་ཡོད་མ་དེ་ཁྱེད་རང་ད་རྒན་གྱི་དེ་སོང་ད་ཁྱེད་རང་འདུག་སེ་མཛུབ་གུ་བཙུགས་གི་འདུག་ཨ་ནི་འོ་ད་ང་ལྟད་མོ་བལྟས་ཚེ་ཁོ་ཚོ་དེ་ཡོང་བསད་བཞག་གི་འདུག་ང་ལྟ་བྱེད་ཀྱི་འདུག་ཟེར་དེ་སྤོ་དགའ་པོ་ཞེ་པོ་ཅིག་བྱུང་སོང་། ད་རྒན་གྱི་ལྟད་མོ་ལྟོས་ཟེར་གི་འདུག་ག་ཟེར། ཁྱེད་རང་བསད་གི་ཡོད་ད་ཁྱེད་རང་ད་ཁྱེད་རང་ཟེར་གི། འོ་དེ་འདྲ་ཅིག་ཡང་རྒན་གོག་ལྟད་མོ་ལྟ་རྒྱུ་དགའ་པོ་ཡོང་བསྡད་གི་དེ་འདྲ་ཡོད་རེད་བ། འོ་དེ་འདྲ་ཡིན་ན་ད་ནི་ང་སི་སི་ནས་ཕར་སྒོ་རྒྱབ་ཤོག་རེད། སྒྲིག་གཞི་བཟོས་ཏེ་ད་ག་རེད། བདེ་པོ་ཞེ་པོ་ཅིག་ཡོད་རེད། ཁྱིམ་ཚང་གི་ང་རང་ཚོ་འཆར་གཞི་ཅིག་ཡོད་རེད་པ་ད། འཆར་གཞི་དེ་བཟོས་ཤིག་ད་ཨ་ནི་གང་ག་ལོག་གི་དང་ལེན་བྱེད་ཀྱི་རེད། དེ་བདེ་པོ་ཞེ་པོ་ཆགས་འགྲོ་གི་རེད། ཧ་གོ་སོང་ང་། འཚོ་བ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད་ད། འོ་དེ་འདྲའི་བྱེད་ཤོག་དེ་འདྲ་ཡག་པོ་ཞེ་པོ་ཅིག་ཡོད་རེད། གཟུགས་པོ་བདེ་ཐང་དགོས་ཀྱི་ཡོད་རེད། ང་རང་ཚོ་གཉིད་དུས་ཐོག་ལ་ཕར་ཡག་པོ་ཁུག་གཟུགས་པོ་ངལ་གསོ་ཡག་པོ་ཐེབས། ཨ་ནི་ཞོགས་པའི་ཁ་ཐུག་ཁ་ཐུག་ལངས། ཨ་ནི་ཁྲག་དེ་ཚོ་འཁོར་རྒྱུག་ཡག་པོ་བྱས། ད་དེང་སང་ཁྲག་གཅིག་མ་ཟད་དེ་འཇིགས་སྣང་། འགྲོ་བ་མིའི་རིགས་ལ་འཇིགས་སྣང་ཆེ་ཤོས་ད་ཁྲག་གི་ཐོག་ནས་ཡོང་གི་འདུག་བ། ང་རང་ཚོ་དེང་སང་ཡིན་ན་ད་དེ་ག་རེ་ཡོང་གི་རེད་ཟེར་ན། ཟས་བཅུད། འཕྲོད་བསྟེན། ད་དེ་འདྲ་ཅིག་གི་ཐོག་ནས་འབྲེལ་བ་ཡོད་རེད། ལུས་སྦྱོང་། འོ་དེ་འདྲ་སོང་ཙང་ང་རང་ཚོ་དེ་འདྲའི་ཕ་ད་ཐབས་ཤེས་བཏང་དགོས་རེད་བ། ཁོ་ཐབས་ཤེས་བཏང་ཡ་ལ་ངལ་གསོ་རྒྱག་དུས་རྒྱབ། ཡར་ལངས་དུས་ལངས། ཁུ་ཆོ་རྒྱག་དུས་རྒྱབ། ལྟོ་ཆས་རབ་ཐོན་ཚོ་ཚར་མིན་ཟ་རྒྱུ་ཡོད་ཀྱི་མ། ད་ང་ཚོ་ཁ་སང་སློབ་ཚན་ཅིག་ཁྲིད་ཚར་ཡིན་པ། ཟས་བཅུད་ཀྱི་སྐོར་ཅིག་ཁྲིད་ཚར། ད་རང་བསྒྱུར་བཅོས་བཏང་ཞིག་མིན་འགྲོ། བྱུང་ན་ཐེངས་མ་ག་ཚད་གསུམ་རེད་བ། ད་དེ་ནས་གྲོད་ཁོག་ཆེ་ཡ་རབ་དེ་འདྲ་མང་ར་མ་ན་ཉི་མ་གཅིག་ལ་ཟ་ཐེངས་བཞི་ཡིན་པ། གསུམ་པའི་མཚམས་ཤོར་རེད་དུ་ཡོད་རེད། ད་སེམས་ཅན་འོ་ཙེ་ཟ་གི་བསྡད་མཁན་དེ་དེ་རྩ་ནས་ཡག་པོ་ཡོད་མ་རེད། ད་ང་རང་ཚོ་ཁྱོན་ནས་པའི་ཆོས་དང་འཇིག་རྟེན་གང་ནས་འགྲིག་གི་ཡོད་མ། ཟས་ཀྱི་ཚོད་མི་རིག་པ་རེད་བ། འོ་དེ་འདྲ་སོང་ཙང་ཞོགས་པའི་སྐྱག་རྫས་གཅིག་ཟས། དུས་ཚོད་ནི་ཁ་སང་བཤད་ཚར་ཡིན། ད་དེ་དུས་ལངས་ཐུབ་ཀྱི་ཡོད་མེད་མི་ཤེས་ཡང་། ཨ་ནི་ཉིན་གུང་དུས་ཚོད་གཅིག་བཤད་པ་རེད། དགོང་དག་གཅིག་བཤད་པ་རེད། འོ་ད་དེ་ནས་རྩ་ནས་མ་ཟས་པ་བྱས་ནས་དེ་གོམས་གཤིས་འཇགས་རྒྱུ་ཡོད་ཡིན་པ་རེད། གོམས་གཤིས་འཇགས་རྗེས་ཨང་གང་འཚམ་ཅིག་ཡག་པོ་ཆགས་འགྲོ་གི་རེད། ད་དཔེ་ག་དུས་དྲན་ན་ཟ་གི་བསྡད་པ་ཡིན་ན་ཁྱོན་འགྲིག་གི་ཡོད་མ། དེ་དེ་འདྲ་འགྲིག་དགོས་མ་ལ་ཡིན་པ་ང་ཚོ་ད། ཁ་ཅིག་གིས་དཔེ་ཁ་ཐོག་ནས་ཁ་མང་པོ་ཅིག་ནང་ལ་བསྒྲིགས་ནས་ཨ་ནི་ང་ཚོ་ཟ་རྒྱུ་འབེལ་པོ་ཡོད་མདོག་མདོག་ཅིག་བཞག་བཞག་དེ་ཡག་ག་ག་ཡེ་མ་རེད་ཟེར། དེ་ཁྱེད་རང་ལ་ཡང་ང་རྒྱལ་སྐྱེ་གི་ཡོད་རེད། གཏམ་འདོད་སྐྱེ་གི་ཡོད་རེད། གཏམ་འདོད་དང་ང་རྒྱལ་གྱི་སྡུག་པོ་དེ་ཤ་རེད། ཡག་ག་ཡེ་མ་རེད། ཁ་ཐོག་དང་ཚོ་པའི་ཏག་ཏག་བསྒྲིགས། ཨ་ནི་མི་སླེབས་ཡོང་དུས་ཙང་ལ་ཕི་ནས་ཅིག་བཟོ་དང་འདི་ནས་ཅིག་བཟོ་དང་འདི་ཅི་ཅི་ཅིག་རེད། འདི་མ་མ་མ་རེད། འགྲེལ་བཤད་དེ་འདྲ་རྒྱག་གི་རེད་བ། འདི་དཔེ་ཕྱི་རྒྱལ་ནས་ཁྱེར་འབྱོར་ཡིན། འདི་རྒྱལ་ནང་ནས་ཁྱེར་འབྱོར། འདི་ཡག་པོ་ཞེ་པོ་ཅིག་ཡོད་རེད། མི་ལ་ངོམ་སོ་སོ་ཅིག་རྒྱག་ག་དུས་ཡིན་ན་ཐོ་ཐོ་ཐོ་ཅིག་འདི་ཏག་ཏག་བསྡད་ཀྱི་ཡོད་མ། འདི་གནོད་བྱེད་ཅིག་ཡོད་རེད་བ། ཁོ་རེ་ན་འཚམ་པོ་ཡོང་གི་ཡོད་མ། འོ་དེ་འདྲས་སོང་ཙང་ང་རང་ཚོ་ཟས་བཅུད་སྐོར་ད་ཁ་སང་དུ་བ་ལབ་ཚར། ད་འདི་ན་ཁ་ཅིག་གིས་གཤམ་དེ་མ་འཕྲོད་བསྟེན་དང་དེ་ཚོ་སྐོར་མུ་མཐུད་ནས་ལབ་རོགས་བྱེད་ཟེར་མཁན་དེ་འདྲས་འདུག་འདུག་དེ་ད་སིང་སིང་ལ་མ་བསྡད་བསྡད་ཚེ། ཁོ་བཤད་ཆོག་གི་ཡོད་རེད་པ། བཤད་ཆོག་གི་རེད། མ་གཏོགས་ད་གཙོ་བོ་རབ་དེ་ཨ་ལས་འདི་མ་རྨང་གཞི་བྱེད་དགོས་ཀྱི་ཡོད་རེད་པ། འོ་ཐུགས་སུ་ཆེ། ད་ཉིན་དང་མཚན་དུ་དབྱེ་བ་མེད་པར་ནི། ད་ཉིན་མཚན་དབྱེ་བ་མེད་པ་ཅིག་ང་ཐུགས་བྱེད་ཤོག་ཨ། ཧ་གོ་སོང་ང་། ཕྱག་ཉིན་མཚན་མེད་འཚོལ་ཟེར་གྱི་ཡོད་མ། མཎྜལ་ཉིན་མཚན་མེད་གསོག་ཟེར་གྱི་ཡོད་མ་རེད་ད། ཉིན་མོ་ཁ་ཐུག་ལ་ཡིན་ན་དུས་ཚོད་ཐོན་དུས་ཙམ་ལ་སྟོང་པ་མ་བཞག་པ་བྱས་ནས་དམ་ཆོས་སྒྲུབ་ཤོག་དགོང་དག་འདྲ་པོ་ཅིག་ཡིན་ན་ཉལ་འགྲོ་དུས་ཙམ་ལ་དགེ་སེམས་དེ་སེམས་དེ་པ་དགེ་སེམས་ངང་ནས་གཉིད་ཁུག་པས་ན་གཉིད་དགེ་བའི་ངང་ལ་ཕྱིན་པ་རེད། ཨ་ནི་གཉིད་ཁེ་བཟང་རེད་འདུག་ག་གཉིད་ཟེར་དེ་དེར་ད་དེ་ངོས་འཛིན་ཐོག་གོར་དང་། དེ་ནས་གཉིད་ལ། གཉིད་ནི་ཀུན་ལ་མི་འགལ་བས་གང་ལ་ཡོད་པ་དེ་མནན་ནོ་ཟེར་ང་ཚོ་དཔེ་ཆའི་གཞུང་གི་ནང་དེ་འདྲ་ཡོད་རེད། གཉིད་ཟེར་དེ་ལུང་མ་བསྟན་འདྲ་པོ་ཅིག་ད་ལུང་མ་བསྟན་ཟེར་གི་མ་རེད། ཁོ་ར། དགེ་བ་ལ་བསམ་བློ་བཏང་ནས་གཉིད་ཁུག་ན་དགེ་བ་ཆགས་འགྲོ་གི་རེད། མི་དགེ་བ་ལ་བསམ་བློ་བཏང་གཉིད་ཁུག་ན་གཉིད་མི་དགེ་བ་ཆགས་འགྲོ་གི་རེད། གཉིད་ནི་ཀུན་ལ་མི་འགལ་ཕྱིར། གང་ལ་ཡོད་པ་དེ་མནན་ནོ་ཟེར། གཉིད་ཟེར་དེ་མི་དགེ་བ་དང་གྲོགས་པོ་སྒྲིག་རྒྱུ་ཡོད་རེད། དགེ་བ་དང་གྲོགས་པོ་སྒྲིག་རྒྱུ་ཡོད་རེད། ལུང་མ་བསྟན་དང་གྲོགས་པོ་སྒྲིག་རྒྱུ་ཡོད་རེད། ཁོ་ཚོ་གསུམ་ཀ་དང་གྲོགས་པོ་སྒྲིག་ཡ་ཡོད་རེད། གང་ལ་ཡོད་པ་དེ་མནན་ནོ་ཟེར་ལབ་འདུག་ཙང་ལ། དེ་ནས་པའི་སེམས་ ད་དགེ་མི་དགེ་ལུང་མ་བསྟན་ག་གིའི་སྒང་ལ་བསམ་བློ་བཏང་གཉིད་ཁུག་པ་ན་གཉིད་འོ་དེ་ཆགས་འགྲོ་གི་རེད་ཟེར། དེ་འདྲས་སོང་ཙང་ང་རང་ཚོ་ཉལ་ཁ་ལ་ཁ་བསྡད་པའི་དགེ་སེམས་ཁྱད་པར་ཅན་གྱི་ངང་ནས་གཉིད་ཁུག་པ་ནི་གཉིད་དགེ་བ་ཆགས་སོང་། དེ་འདྲ་ཁེ་བཟང་ཞེ་པོ་ཅིག་རེད་འདུག་ཡ། གཉིད་ཁུག་རྒྱུ་ཡོད་པ། གཉིད་དགེ་བ་ལ་འགྲོ་རྒྱུ་ཡོད་པ་ཁེ་བཟང་གཉིས་བརྩེགས་རེད། འོ་ད་དེ་འདྲས་ཅིག་བྱུང་ན་ཡག་པོ་ཡོད་རེད། ད་ཧ་གོ་སོང་ང་། མ་གཏོགས་ཅིག་ང་ཚོ་ཉལ་ཁ་ལ་ཁ་བསྡད། ད་དེ་རིང་ཁོ་ཚོ་ཁེ་བཟང་ད་ག་ར་བ་ཅིག་ཟས་ཤག་ང་གྱོང་གུད་ཕོག་ཤག་ད་ངས་སང་ཉིན་ལངས་ཚར་སོང་ན་དཔེར་མ་ལྟོས་བསམ་བསམ་བྱས་ད་གཉིད་ཁུག་རྒྱུ་བཞག་ནས་སེམས་ཐག་གོ་ད་ནམ་བྱས་གཉིད་ཁུག་གི་མ་རེད། ད་དུང་འདྲ་མི་འདྲ་དྲན་ཡོང་གི་རེད། སེམས་ནས་འདྲ་མི་འདྲ་དྲན་ཡོང་དུས་ཙང་དེ་དངོས་གནས་ཡིན་པའི་ཚོར་སྣང་སྐྱེ་ཡོང་གི་རེད། མི་ཁྱོན་ནས་ལབ་འདི་འདྲ་བྱས་བསམ་བློ་འཁོར་མེད་ན་སོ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 ་ཁོས་འདི་ང་ལབ་ཤེས་ཡོད་རེད། ཁོས་འདི་དྲན་གྱི་ཡོད་རེད་བསམ་བསམ་བྱས་ད་དངོས་གནས་ཡིན་པའི་བཟོ་ཆགས་འགྲོ་གི་རེད། ད་དེ་དུས་སྲོག་རླུང་འཕར་གྱི་ཡོད་རེད་ད། གཟབ་གཟབ་བྱེད་མི་ཤོག་སྲོག་རླུང་འཕར་ན་ཨ་ནི་ཆོས་བྱེད་སྙིང་ས་དེ་ལེམ་ཐག་ཚ་ས་ཡོད་རེད་ད་ཡང་། དངོས་འབྲེལ་དྲང་འབྲེལ་རེད། ང་ཆོས་ཤེས་ཀྱི་མེད་ཆོས་བྱེད་ཀྱི་མེད་ཟེར་ནས་ལྷོད་ལྷོད་བྱས་བསྡད་དེ་ཉིན་གཅིག་ལ་ང་ཆོས་པ་ཡིན་ཟེར་ཅིག་དེ་ནི་ཚད་མཐོ་ཁྱེད་ཀྱི་ཤོར་ཡ་ཉེན་ཁ་ཡོད་རེད། སྲོག་རླུང་འཕར་ན་གཟབ་གཟབ་མ་བྱེད་ད། ཨ་ནི་ཞབས་འདྲེན་ཞུ་དགོས་ད། ང་རང་ཚོ་ཆོས་བྱེད་ས་དེ་དངོས་འབྲེལ་དྲང་འབྲེལ་རེད། འོ་དེ་འདྲས་སོང་ཙང་དེ་དུས་སྲོག་རླུང་འཕར་གྱི་ཡོད་རེད་ད། མི་ག་གེ་མི་ལ་ག་གེ་བསམ་བློ་བཏང་གི་མེད་ན་ཁོ་རང་ཁོ་རང་གི་ང་ཁོས་དེ་ལབ་ཤོར་བ་རེད། ཏན་ཏན་རེད། ཁོས་དེ་བསམ་གྱི་ཡོད་རེད། དེ་དྲན་ཡོང་གི་འདུག་ན། ད་ཁྱེད་རང་གིས་འདི་ནས་འཆར་གཞི་ཅིག་གཏོང་བཞག་གི་རེད། ཁྱེད་རང་སྲོག་རླུང་འཕར་འགྲོ་གི་ཡོད་རེད། ཉེན་ཁ་ཆེན་པོ་རེད། ད་དེ་དུས་ཙང་ལ་ཨ་གར་20དང་30དེ་ཚོ་ཟ་རྩིས་མ་བྱས་ན་ཨ་ནི་ཡག་པོ་ཡོད་མ་རེད། ད་སྲོག་རླུང་འཕར་ཡོང་གི་ཡོད་རེད་བ། ཁོ་མང་བཅག་ཡག་གི་ཐབས་ཤེས། ཐུག་ས་བྱེད་ཀྱི་ཡོད་རེད། ད་མང་པོ་ཅིག་གཉིད་ཁུག་གི་མི་འདུག་ཟེར་ཡ་དེ་དེང་སང་མང་པོ་ག་ཚད་འདུག་སྨྱོ་སོ་པོ་ཚོ་ཆགས་འགྲོ་གི་ཟེར་ཡ་དེ་ལོ་ཆུང་བ་ག་ཚད་འདུག་ད་གང་ལྟར་འདི་གཙུག་གོ་མ་བཞག་པ་བྱས་ནས་བསམ་བཏང་ཡ་མང་དྲགས་ཀྱི་ཡོད་རེད་ད། དངོས་འབྲེལ་དྲང་འབྲེལ་བསམ་བཏང་ཡ་མང་དྲགས། ཨ་ནི་སེམས་ཟིང་རྒྱབ་སྲོག་རླུང་ཤུགས་ཆེ། ཨོ་ད་དེ་འདྲ་ཆགས་འགྲོ་གི་ཡོད་རེད་ད། དེ་འདྲ་ཙང་བྱེད་རྒྱུ་མེད་པ་རེད། ཧ་གོ་སོང་ང་། སོ་སོ་སྒྲུབ། འབད་བརྩོན་ཅིག་བྱས་སྒྲུབ་ནས་མ་བྱུང་ན་ཡང་ཐབས་ཤེས་བྱས་ཡོད་མ་དེ་ཧང་སང་ཡོད་མ་རེད་པ། མ་སྒྲུབ་པ་བྱས་བསྡད་དེ་ན་དེ་སྡུག་གི་རེད། སྒྲུབ་སྒྲུབ་ནས་འབྲས་བུ་ཐོན་ན་ཡང་རེད་མི་ཐོན་ན་རེད། ག་གེ་སྣང་མེད་བཏང་བཞག་དགོས་རེད། ཨ་ནི་སེམས་སྐྱིད་པོ་ཡོང་གི་རེད། ཧ་གོ་སོང་ང་། ཨོ་ད་དེ་འདྲས་བྱེད་དགོས་ཀྱི་ཡོད་རེད་ད། དེ་གལ་ཆེན་པོ་ཞེ་པོ་རེད་བཞག་གལ་ཆེན་པོ་རེད་ད། སློབ་སྦྱོང་དང་དེ་ཚོའི་ཐོག་ལ་སྤུ་གུ་ཚ་འདེད་ཞེ་དྲག་མ་བཏང་ཟེར་ལབ་རྒྱུ་བྱུང་ང་། ང་རང་ཚོ་ཡིག་ཚད་ར་བ་དེ་འདྲའི་རིམ་གྲོ་ཡོང་དུས་ཙང་ལ་ཁྱོན་ནས་དཔེ་ཚ་འདེད་བཏང་དང་མེད་པ་མ་བཏང་བཏང་ད་དེ་ནས་གཞུག་གུ་དེ་འགྱོད་པ་སྐྱེ་ཡ་ཆགས་ཉེན་ཁ་ཡོད་རེད་ད་ཟེར། རྒྱུན་ལྡན་ལ་སློབ་སྦྱོང་ཧུར་ཐག་ཧུར་ཐག་བྱེད་དགོས་རེད། སློབ་སྦྱོང་ཡོད་ན་ལས་ཀ་རག་གི་རེད། ཨ་ནི་སྐྱིད་པོ་ཡོད་རེད། སློབ་སྦྱོང་མེད་ན་ལས་ཀ་ཡག་ག་ཅིག་ལ་འགྲོ་དགོས་བྱུང་ན་རག་གི་མ་རེད་ད། སློབ་སྦྱོང་བྱེད་ལ་ཟེར་དྲན་སྐུལ་བཏང་། སྐྱེ་མཚམས་ལ་སླེབས་ཡོང་དུས་ཙམ་ལ་སྡུག་པོ་ཙང་བསྡད་རྒྱུ་ཡོད་མ་རེད་ད། དེ་ནས་ཡིན་ན་བཙན་ཤེད་ར་བ་ཐེབས་བྱས་རང་ཤི་རྒྱབ་འགྲོ་མཁན་ཡོང་གི་འདུག་ག་སློབ་གྲྭ་ཆུང་དུ་ཡོད་རེད་ད། ང་རང་ཚོ་གཟབ་གཟབ་བྱེད་དགོས་རེད་ད། ཧ་གོ་སོང་ང་། ད་མི་དམིགས་ཡུལ་ར་བ་ལྟེ་བ་ར་བ་བྱས་ན་ཡིག་ཚད་དེ་ཚོ་ཡག་པོ་བཏང་ལས་ཁུངས་རག་ན་འགྲིག་གི་ཡོད་རེད་དེ། ད་ཁོ་དེ་མེད་ན་ན་ཚ་ར་བ་མེད་པ་བྱས་ནས་སྡུག་བསྔལ་མེད་པ་ར་བ་བྱས་བྱས་བསྡད་རྒྱུ་བྱུང་ན་ད་དེ་ཡང་ཨང་དང་པོ་ར་བ་ཅིག་རེད་ང་རང་ཚོ། ཨོ་དེ་འདྲས་སོང་ཙང་ཚ་འདེད་ཞེ་པོ་བཏང་རྒྱུ་ཡོད་མ། ཧ་གོ་སོང་ང་། སྐྱེ་མཚམས་ཐུག་པ་སླེབས་ཡོང་དུས་ཙང་ལྷོད་ལྷོད་བྱས་བཞག་དགོས་རེད་ད། གཉིད་ཉལ་བཞག་དགོས་རེད། ད་སློབ་སྦྱོང་བྱེད་དགོས་མ་གཉིད་ཉོལ་ཟེར་ཕར་ལྷོད་ལྷོད་བྱས་བཞག་བཞག་དགོས་རེད། ད་ནམ་རྒྱུན་ནས་མ་བྱས་པ་བྱས་བྱས་ང་ཚོ་ཕོ་རབ་འབྲིང་ཐ་གསུམ་གྱི་ཐག་རིང་ལ་འགྲོ་སྟངས་ཀྱི་སྐད་ཆ་ཅིག་ཡོད་རེད། ཕོ་རབ་དེ་ད་ལྭ་བརྒྱབ་ནས་ཐག་རིང་ལ་ཚོང་ལ་འགྲོ་དགོས་ཀྱི་ཡོད་ན་རྒྱུན་ལྡན་ནས་རྟ་དེ་གསོ་བྱ་འབད་གི་རེད། ཕོ་འབྲིང་ག་དེ་སང་ཉིན་མཐོང་ཉིན་ཡིན་ན་དོ་དགོང་སྐྱག་ཙེ་བསྡད་ཀྱི་རེད། ཕོ་ཐ་མ་དེ་མཐོང་རྗེས་འགྲོ་ཡོང་དུས་ཙམ་ལ་ཨ་ནི་འགྲོ་གིན་འགྲོ་གིན་བསྡད་ཀྱི་རེད། ད་དེ་ཕན་ཡག་བྱས་བསྡད་ཡོད་མ། ལ་འཛག་བྱུང་ན་ལས་ཞུས་ཏེ། སྐྱག་རྫས་དེ་བཤད་པའི་ཕན་གི་མ་རེད། རྒྱུན་ལྡན་ནས་ཅུང་ད་དེ་སྐྱག་པ་བཟོ་དགོས་ཀྱི་ཡོད་རེད་པ། ཨོ་དེ་རྒྱུན་ལྡན་ནས་མེད་ན་སྐྱེ་མཚམས་དེ་ད་བས་ཞུ་ཅིག་ད་གུ་ཅོ་ར་མ་སྐྱག་སྐད་མེད་རུང་ཞུ་ཞུ་ཕན་གི་མ། དེ་མི་ཕན་པ་འདྲ་བོ་ཅིག་རེད། རྒྱུན་ལྡན་སེམས་གུ་ཡངས་པོ་བྱེད་རྒྱུ་གལ་ཆེན་པོ་རེད་ཤག་དེ་ང་ཚོ་ལ་ཉམས་མྱོང་ཡོད་རེད། ང་ཚོ་ཡིན་ན་འདི་ན་ཡིག་ཚད་མང་པོ་བཏང་དགོས་རེད། ད་ག་འདིར་སླེབས་ད་ག་བསྡད་བསྡད་ཡ་ཡོད་མ་རེད་ད། ཡང་ཁ་ཅིག་བསམ་པ་འདིར་སླེབས་ཚར་དུས་ཙམ་པས་ཉལ་བྱས་བསྡད་རྒྱུ་སོང་དེ་འདྲ་ཚོན་མ་རེད་ད། ཉལ་བསྡད་ས་ཡོད་མ། སློབ་སྦྱོང་དངོས་གནས་དྲང་གནས་ཡིན། ཐ་མཐོང་མཐོང་ཡ་མེད་སློབ་སྦྱོང་བྱེད་ཡ་ཡོད་རེད། འདུག་སེ་རེད་ཤག་བྱས་ཙང་ང་ཚོ་འདྲ་པོ་ཅིག་ཡིན་ན་ད་འདི། དེ་ད་སྐད་ཆ་སྟོང་པ་ར་པོ་ཅིག་རེད་མ་གཏོགས་ཅིག་གི་འདི་དགེ་བཤེས་བཏང་གི་ཡོད་ན་སང་ཉིན་ང་ཚོ་འདི་ཡིག་ཚད་འཁེལ་འདུག་ན་ང་ནི་འདི་བ་འཆམ་འཆམ་རྒྱུག་ཕྱིན་པ་ཡིན། དགོང་དག་ཐོག་ཁྱོན་བལྟས་མེད། འོ་ད་དུ་བ་འཁྱམ་བྱས་བསྡད་བཞག་པ་ཡིན། ཨ་ནི། སང་ཉིན་བཏང་ངེས་རེད་ཟེར་བས་དེ་རིང་འདུག་བྱས་ཏེ་དེ་གང་ཚང་སྲོག་རླུང་འཕར་ཡོང་ཨ་ནི། མ་སྐྱིད་པོ་ཆགས་འགྲོ་གི་རེད། དེ་ལ་ཕར་གཡུག་བཞག་སང་ཉིན་དུ་བ་ནི་དེ་རིང་དུ་བ་སྐྱིད་ཤང་བྱས་བསྡད་བཞག་ད་དེ་ང་རང་གི་བྱེད་སྟངས་རེད་ད་ཡང་། མདོར་བསྡུ་ན་ད་དཔེ། དཀར་ཡག་དེ་ཤུགས་ཆེ་དྲགས་ཡོད་མ་དེ་ཟེར་གྱི་ཡོད་རེད། སྐེ་མཚམས་ཐོ་བ་སླེབས་འདུག་སོང་ན་དཀར། ཨ་ནི་ཨབ་སུ་མ་འདུས་པ་བྱས་བྱས་ཕ་གིར་གནོད་སྐྱེལ་འགྲོ་གི་རེད་ཟེར། མོ་དེ་འདྲ་རེད་ཤག་ད་དེ་ཞོག་གི་སྐད་ཆ་ར་བ་ཅིག་རེད། འདུག་བྱས་ད། ང་ཚོ་འདུག་སེ་རེད་ཤག་དེ་ནས་ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཟེར། ད་ཉན་སེམས་སྒོམ་ཟེར་ལབ་དུས་ཙང་ལ་ང་རང་ཚོ་ཐོས་བསམ་སྒོམ་གསུམ་ཟེར་གྱི་ཡོད་པ་དེ་འདི་ནས་བསྟན་གྱི་རེད། ཉན་ཟེར་ལབ་དུས་ཙང་ལ་དེ་ནས་དུས་ཚོད་ཡོད་པའི་གཞུག་གུ་དེ་དམ་པའི་ཆོས་ཉན་དགོས་ཀྱི་རེད། ཉན་སྟངས་དེ་ག་རེ་ཡོད་རེད། སྒྲ་འཇུག་བྱས་པ་ཉན་ཡག་ཡོད་རེད། དངོས་སུ་ད་བཤེས་གཉེན་གྱི་འཁྲིས་ལ་ཕྱིན་ནས་ཉན་ཡག་ཡོད་རེད། འོ་ད་སངས་རྒྱས་བྱང་སེམས་ཀྱིས་གསུངས་པའི་གསུང་རབ་ཨ་ནི་སོ་སོས་མར་ཀློག་ཡག་ཡོད་རེད། དེ་ཚོ་གང་ག་ཉན་པའི་ཁོངས་དེར་འགྲོ་གི་རེད། ཧ་གོ་སོང་ང་། ཉན། ད་ཉན་ནས་ཐོས་པ་རེད་པ། ཐོས་པ་བྱས་བཞག་པ་དེ་ལ་ཨ་ནི་བསམ་བློ་བཏང་དགོས་ཀྱི་རེད། ཉན་སེམས་ཟེར་གྱི་འདུག་ག་བསམ་བློ་བཏང་། དཔྱད་པ་བྱས། ཧ་གོ་སོང་ང་། ད་འདི་ནས་འདི་འདྲས་གསུངས་ཤག་འདི་བྱས་པ་ན་ང་རང་ལ་ཕན་ཐོགས་ག་རེ་ཡོད་རེད། གཞན་ལ་ཕན་ཐོགས་ག་རེ་ཡོད་རེད། བསམ་བློ་བཏང་དགོས་ཀྱི་ཡོད་རེད། ཉན་སེམས་བྱས། ད་ཉན་པ་དང་སེམས་པ། ཐོས་པ་དང་བསམ་པ་དེ་དོན་དག་གཏིང་མ་ག་གི་སྒང་ལ་འཁྱེར་དགོས་ཟེར་ན། སྒོམ་སྒྲུབ་བྱས་ཉམས་ལེན་སྒང་ལ་འཁྱེར་ཤོག་ཟེར་ལབ་པ་རེད། ཉན་སེམས་སྒོམ་པ། སྒོམ་ཟེར་དེ་ད་གལ་ཆེ་ཤོས་རེད། སྒོམ་བརྒྱབ་ནས་ང་རང་ཚོ་སྒྲུབ་པ་ཉམས་ལེན་སྙིང་པོ་རྡོག་རྡོག་རོབ་ཅིག་དགོས་ཀྱི་འདུག་ན། ཨ་ལས་བསམ་པ་བྱེད་དགོས་རེད། དེའི་ཁོངས་ལ་ཐོས་པ་བྱེད་དགོས་ཀྱི་ཡོད་རེད་བ། ཐོས་པས་སྣ་དྲངས་བསམ། ཐོས་བསམ་གཉིས་ཀྱིས་སྣ་དྲངས་ནས་ཨ་ནི་སྒོམ་པ། སྒྲུབ་པ་ཉམས་ལེན་ཟེར་དེ་ཡོང་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། འོ་དེ་འདྲས་སོང་ཙང་ང་ཚོ་ཐོས་པ་བྱེད་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད། ཐོས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། འདུག་སེ་བྱས་ཨ་ནི་བསམ་བློ་འདྲ་བཏང་། དེ་ནས་སྒོམ་འདྲ་རྒྱབ། སྒོམ་རྒྱག་ཡ་དེ་ང་ཚོ་རྒྱག་སྟངས་ཅིག་ད་ལོ་ལབ་པ་རེད། དེ་ག་རེ་ཟེར་ན། རྣམ་སྣང་ཆོས་བདུན་ལྡན་སྦྱོར་ཆོས་ཀྱི་ཁ་ཐུག་ང་ཚོ་མར་ལྷོབ་ཙེ་ཞིག་ལབ་པ་ཡིན་པ། རྣམ་སྣང་ཆོས་བདུན་ལྡན་གྱི་ཁ་ཐུག་ནས་ཨ་ནི། རྣམ་པར་སྣང་མཛད་ཀྱི་ཆོས་བདུན་གྱི་ཁྱད་ཆོས་བདུན་དང་ལྡན་པ་ཅིག་ང་རང་ཚོས་ད་ལྟ་དེ་བྱེད་ཡ་ཡོད། ཨ་ནི་དེའི་ཐོག་ནས་སྐར་མ་15ཙམ་དེ་འདྲ་ཞིག་སྡུག་རུས་རྒྱབ་ཤོག་ཙེ་བྱེད་ཀྱི་ཡོད་པས། ཡོད་རེད་པ། ད་ཡོད་ཀྱི་རེད་པ། བྱས་ཙང་བྱུང་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་འདྲ་བོ་བྱེད་དགོས་ཀྱི་ཡོད་རེད། ད་རྡོ་རྗེ་སྐྱིལ་ཀྲུང་མ་བྱུང་ན་འགྲིག་གི་རེད། ཡང་རྐང་པ་ནད་པ་དེ་འདྲ་ཡོད་ན་པུས་མོ་ཚིགས་བཅུ་འདི་ཡག་པོ་བྱེད་ཀྱི་མ་རེད་པ། རྡོ་རྗེ་སྐྱིལ་ཀྲུང་བྱས་ན་ཏག་ཏག་བསྡད་ཀྱི་མ། རྡོ་རྗེ་སྐྱིལ་ཀྲུང་བྱེད་མ་ཕྱེད་སྐྱིལ་ཟེར་དེ་རྒྱུན་ལྡན་ང་རང་ཚོ་སྐུ་རིམ་བྱེད་སྟངས་ཤིག་འདུག་ག་འོ་དེ་བྱས་བཞག་ན་འགྲིག་གི་རེད། ད་དེ་བྱེད་ཐུབ་ཀྱི་མེད་ན་ཨ་ནི་ཡག་ཅིག་མར་བརྐྱངས་ནའི་འགྲིག་གི་རེད། ཡང་གཉིས་ཀ་བརྐྱངས་ནའི་འགྲིག་གི་རེད། རྐུབ་བཀྱག་བྱས་བསྡད་ནའི་འགྲིག་གི་རེད། དེ་ནས་ང་རང་ཚོ་སྟན་བདེ་བ། ལུས་བདེ་བོ། བསྡད་ས་གདན་དེ་མར་བདེ་བོ་བྱས་བྱས་སྟན་བདེ་བ་ལ། ལུས་རྣམ་སྣང་ཆོས་བདུན་ལྡན་དུ་འཁོད་དེ་བྱས་བྱས་རྣམ་པར་སྣང་མཛད་ཀྱི་ཁྱད་ཆོས་བདུན་ཡོད་རེད། ཨ་ནི་སྐེད་པ་མདའ་ལྟར་བསྲང་བྱས་བྱས་འདུག་སེ་ཀྲོང་ཀྲོང་བྱས། འདི་གོམས་པ་ཡིན་ན་བདེ་བོ་ཅིག་ཆགས་རྒྱུ་ཡོད་ཡིན་པར། ད་ང་ཚོ་མ་གོམས་པ་རེད་མ་གཏོགས་ཅིག་སྐེ་ཚིགས་འདུག་སེ་ཁ་ཐུག་བྱས། ད་ནི་ན་ཚ་ཡོད་ན་ཕར་བསྲང་བྱས་བདེ་སང་སང་ཆགས་ཀྱི་ཡོད་པའི་བཟོ་ཅིག་ཡོད་རེད། ཁྱུག་ཙི་ཅིག་སྐེད་པ་མདའ་ལྟར་བསྲང་ཟེར་ཡོད་པ། ཨ་ནི་མགྲིན་པ་ཅུང་ཟད་གུག་ཟེར། ལྟག་སྐྱེས་བྱས་མ་བདེ་བ་བྱས་བྱས་མར་ཅུང་ཟད་གུག་ཟེར། ལག་མཉམ་པར་བཞག་བྱས་གཡོན་མ་ཡོ་བྱས་གཡས་པ་གང་བྱས་འདུག་ཟེར། ལྟེ་བ་འདུག་ག་ལྟེ་བའི་འོག་གི་སོར་བཞིའི་མཚམས་དེ་འདྲའི་ཅིག་ལ་འདུག་སེ་མར་བཞག་དགོས་རེད། ཨ་ནི་དཔུང་པ་ཐད་ཀར་བཞག་བྱས་བྱས་དཔུང་པ་དེ་ཚོ་འགྲེང་འདུག་སེ་མ་བྱས་བྱས་ཁ་ཐུག་ལ་མར་ཁོ་རའི་འདོད་རང་འདོད་བྱས་བྱས་མར་བཞག་བཞག་དགོས་རེད། ཁོ་རའི་འདོད་པ་ག་རེ་བསྡད་འདུག་ན་འདུག་སེ་མར་བཞག་ཨ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་། དེ་མེད་ན་ཕྱེད་སྐྱིལ། འོ་ད་འདུག་སེ་བྱས། ཨ་ནི་མིག་སྣ་རྩེར་བབས་བྱས། མིག་སྣ་ཁུང་རྩེ་དེ་མར་ཡོད་ས། མིག་བཙུམ་རྒྱུ་བ། མིག་བཙུམ་ན་གཉིད་གང་མགྱོགས་པོ་འགྲོ་ཤག་གི་རེད་བ། མིག་མར་ཕྱེད་བཙུམ་ཟེར་གི་རེད། མར་འདུག་སེ་མར་སྣ་ཁུང་རྩེ་དེ་མར་ཡོད་དེ་ཉིན་རོབ་ཅིག་བྱས། ཨ་ནི་ཆོས་བདུན་འོ་ཐུག་ཚང་ཡོང་དགོས་རེད། འདུག་སེ་སྐར་མ་10། སྐར་མ་5། དེ་འདྲ་ཅིག་བསྡད་ཐུབ་པ་བྱས། ད་བསྡད་དུས་ཙམ་ལ་གཟུགས་པོ་ད་ག་སེ་བསྡད་པའི་ཕན་ཐོགས་མ། དགེ་སེམས་ཁྱད་པར་ཅན་གྱི་ངང་ནས། ཡང་གཞན་ཕན་གྱི་བསམ་པ་ཅིག་གིས་ཀུན་ནས་བསླངས་ནས། ཨ་ནི་ང་རང་ཚོ་མདུན་དེ་དམིགས་རྟེན་གྱི་གསལ་བཏབ། ཚོགས་ཞིང་གི་གསལ་བཏབ། ཨ་ནི་དེའི་སྐུ་ལས་ང་རང་ཚོ་འོད་ཟེར་འཕྲོས་ནས་བདུད་རྩི་འབེབས་སྦྱང་བྱེད་ཡ་ཡོད་པ། བླ་མའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་བདུད་རྩི་འབེབས་སྦྱང་བྱས། རྣམ་སྣང་ཆོས་བདུན། འོ་ལྟ་བུའི་ཆོས་རྩ་འདྲ་ཅིག་བྱེད་ཡ་ཡོད་པ། དེའི་སྐུའི་ཆ་ལས་མར་འོད་ཟེར་འཕྲོས། རང་གི་སྤྱི་གཙུག་ནས་མར་ཞུགས། ཨ་ནི་འོད་ཟེར་གྱིས་པའི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དེ་ཚོ་གང་ག་མར་དེད་ནས་པའི་ཆུ་བཤལ་བཏང་པ་ནང་བཞིན། དེ་ནི་འོག་ནས་མར་ཐོན་སོང་བསམ་བསམ་བྱས། ལུས་ཀྱི་ནང་ཐམས་ཅད་འོད་ཟེར་གྱིས་གང་ནས་པའི་ཤེལ་དུམ་ནང་ལ་འོ་མ་བླུགས་པ་ནང་བཞིན་ཀྱག་ཀྱག་ལ་གང་ནས། ད་དེ་ལ་ཡས་འདེད་མས་འདེད་འཕུང་འདེད་ཟེར་བྱས་རིམ་པ་གསུམ་ཡོད་རེད། དེ་ཚོ་མི་ཤེས་པ་ཡིན་ན་ཡས་འདེད་ཟེར་དེ་བསམ་བཏང་བཞག་ན་འགྲིག་གི་རེད། འདི་ནས་མར་འདུག་སེ་མར་བབས་ཡོང་ནས་མར་ནག་ཁྱི་ལི་ལ་མར་ཐོན་སོང་བསམ་བསམ་བྱས། ཨ་ནི་ལུས་ཀྱི་ནང་ཐམས་ཅད་པའི་ཀྱག་ཏིང་ངེ་པའི་དྭངས་པ་གསལ་བ། འོ་ད་དེ་འདྲའི་འདྲ་བོ་ཅིག་ལ་ཕར་འགྱུར་ནས་པའི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དེ་ཚོ་ཕར་དག་ཨ་ནི་རྩ་རླུང་ཐིག་ལེའི་ནུས་པ་དེ་ཚོ་ཕར་ཉམས་ནས་པའི་དེ་ནས་པའི་ཚོགས་ཞིང་གི་སྐྱབས་འོག་ཏུ་ཚུད་སོང་བསམ་བསམ་འདྲ་བོ། པའི་འབྲལ་མེད་དུ་གྱུར་སོང་བསམ་བསམ་བྱས་བྱས་དེ་འདུག་སེ་སྐར་མ་10། ཡང་ན་སྐར་མ་5། འོ་འདུག་སེ་བསྡད་པ་ཡིན་ན་སྒོམ་ཡང་རྒྱག་པ་རེད། བླ་མའི་རྣལ་འབྱོར་བྱས་པ་རེད། བདུད་རྩི་འབེབས་སྦྱང་བྱས་པ་རེད། རྣམ་སྣང་གི་ཆོས་བདུན་བྱུང་བ་རེད། ཆོས་ཡག་པོ་ཅིག་བྱུང་བ་རེད་ད། འོ་ད་དེ་ནས་མཐོང་ཕྱིན་ན་དེ་ད་ག་རེ་ལས་ཀ་འགྲོ་གི་ཡིན་ན་རེད། ཁ་ཅིག་ཡིན་ན་མཐོང་ཕྱིན་ལས་ཀ་ལས་ཤག་ད་ག་རེ་བ། དེ་བྱེད་བདེ་པོ་ཞེ་པོ་ཅིག་བ། དེ་འདྲ་མི་ཤེས་པ་ཡོད་མ། ཧ་གོ་སོང་ང་། འོ་ད་དེ་འདྲ་བྱེད་ཤོག་ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས། ད་གཙོ་བོ་ག་རེ་ཟེར་ན། ཐོས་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 པ་ཤ་སྟག་བྱས་ལག་ལེན་སྒང་ལ་མི་སྐྱེལ་བ་དེ་འདྲ་མི་བྱེད་ཟེར་གྱི་ཡོད་རེད། ཚིག་གཅིག་ཐོས་པ་ཡིན་ན་དེ་ལག་ལེན་སྒང་ལ་སྐྱེལ་ཐུབ་པ་བྱེད་ཤོག་ སེམས་མ་རུང་བ་ཁོ་ཕར་འདུལ་ཡག་སྒང་ལ་འཁྱེར་ཐུབ་པ་བྱེད་ཤོག་གཙོ་བོ་དེ་ཟེར་གྱི་ཡོད་རེད། དེ་འདྲས་ཅིག་བྱུང་སོང་ན་ད་དེ་ལ་རྒྱལ་སྲས་ལག་ལེན་ཟེར་གྱི་རེད། ཧ་གོ་སོང་ང་། རྒྱལ་སྲས་ལག་ལེན་ཟེར། ཉན་པ་དང་སེམས་པ་དང་སྒོམ་པར་བྱེད་པ་དེ་དེ་ནི་རྒྱལ་སྲས་ལག་ལེན་ཡིན་ཟེར་བྱས། ད་དོན་དག་བདུན་ཡོད་རེད་པ། འདི་བདུན་ནང་ནས་གཅིག་འོ་ཐུག་ས་ཕྱིན་པ་རེད། ད་གཅིག་ག་རེ་ཟེར་ན་ང་ཚོ་དེ་འདུག་ག། ད་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས་བྱས། ད་དོན་དག་བདུན་གྱི་ནང་ནས་གཉིས་པ་དེ་བཤད་ཀྱི་ཡོད་རེད། ཧ་གོ་སོང་ང་། དོན་དག་བདུན་པོ་དེ་ངས་ག་རེ་ཟེར། སྔོན་འགྲོ་ཆོས་ལ་འཇུག་ཚུལ་ཟེར་དེ་རེད། ཧ་གོ་སོང་ང་། འདི་ནི་མ་ཚིགས་བཅད་ཤོ་ལོ་ཀ་བདུན་ལབ་ཀྱི་རེད། ཤོ་ལོ་ཀ་བདུན་པོ་དེ་སྔོན་འགྲོ་ཆོས་ལ་འཇུག་ཚུལ་ཟེར་དེ་རེད། ཧ་གོ་སོང་ང་། ད་ཆོས་བྱེད་སྟངས་སྒྲུབ་པ་ཉམས་ལེན་བྱེད་སྟངས་སྐད་ཆ་དེ་ག་བཤད་ཀྱི་ཡོད་རེད་པ། འདུག་སེ་བྱས། ད་འདི་ལྕགས་བཟང་པོ་ཞེ་པོ་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས་ཚིགས་བཅད་ཤོ་ལོ་ཀ་གཅིག་འདུག་ག། ད་འདིའི་དོན་དག་རབ་གཙོ་ག་ཚང་དུ་དེ་ནས་དུག་གསུམ་བསྟན་གྱི་ཡོད་རེད། གཙོ་བོའི་བརྗོད་དོན་རབ་དེ་འདོད་ཆགས་ཞེ་སྡང་གཏི་མུག་འོ་དེ་གསུམ་བསྟན་པ་རེད། ཧ་གོ་སོང་ང་། དེ་གསུམ་ལ་ཡང་ང་རང་ཚོ་དུག་གསུམ་ཟེར་གྱི་ཡོད་པ། སེམས་ཉོན་མོངས་པ་ཟེར་གྱི་རེད། ཞེན་ཆ་ཡོད་པའི་སེམས་ཟེར་གྱི་རེད། ཞེན་ཆ་ཡོད་པའི་སེམས་ཀྱི་ནང་ནས་སྡུག་ཤོས་རབ་དེ་ཁོ་ཚོ་གསུམ་རེད། འདོད་ཆགས་ཞེ་སྡང་གཏི་མུག་འོ་དེ་གསུམ་རེད། དེ་གསུམ་ཅིག་བསྟན་གྱི་ཡོད་རེད། ཁོ་ཚོ་གསུམ་གྱི་ཉེས་པ་དེ་གས་དེ། ཁོ་ཕར་བཀག་སྟངས་འོ་དེ་མང་བཤད་ཀྱི་ཡོད་རེད། ད་ག་འདྲས་བྱས་ནས་ཡོང་གི་རེད། འདོད་ཆགས་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར་བྱས། ད་དཔེ་སོ་སོའི་དགའ་ཉེ་སྤུན་མཆེད་རབ་དེ་འདྲའི་ཕ་མ་སྤུན་ཀྱག་ད་དེའི་ཕྱོགས་ལ་དངོས་གནས་དྲང་གནས་ཡིན་རྒྱབ་སྐྱོར་བྱས་ནས་དཔེ་ད་ག་རེ་ཟེར་དགོས་རེད། ང་རང་ཚོ་འདི་སྤྱི་བཏང་རྒྱབ་སྐྱོར་བྱེད་ད་བྱེད་དགོས་རེད། དེ་སེམས་ཉོན་མོངས་ཀྱི་དབང་དུ་སོང་ནས་རྒྱབ་སྐྱོར་བྱས་ན་འགྲིག་གི་ཡོད་མ་རེད་པ། ད་ཆགས་སེམས་འདོད་ཆགས་ཀྱི་ཀུན་ནས་བསླངས་ནས་དཔེ་ཨ་ནི་སོ་སོའི་ཕ་མ་སྤུན་ཀྱག་ལ་སོགས་པ་བ་ད་དེའི་ཕྱོགས་ལ་དེ་ནས་དཔེ་དགའ་ཞེན་བྱས་ནས། ཕ་མ་སྤུན་ཀྱག་སྐྱིད་པོ་བྱུང་ན་ང་རང་མཉམ་དུ་སྐྱིད། ཕ་མ་སྤུན་ཀྱག་སྡུག་པོ་བྱུང་ན་ང་རང་མཉམ་དུ་སྡུག་འོ་ད་ཕ་མ་སྤུན་ཀྱག་གི་ཆེད་དུ་གཞན་ཁྱད་གསོད་བྱེད། མཐོང་ཆུང་བྱེད། འོ་ད་འདི་འདྲས་བྱས་ཏེ་གཙོ་བོ་ག་རེ་ཟེར་ན་སེམས་འདོད་ཆགས་ཟེར་ཡག་གི་སེམས་མ་རུང་བ་ཅིག་ཡོང་གི་ཡོད་རེད། ཧ་གོ་སོང་ང་། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། ཆུ་རྦ་རླབས་རྒྱག་འདུག་ཙང་ང་ཚོ་མཆོང་ཡོང་གི་འདུག་ག་གཡོ་ཟེར་གི་རེད། དེ་ཆུ་རྒྱ་མཚོ་ཆེན་པོ་ལ་སོགས་པ་དེ་ཚོ་ཡིན་ན་ཐུགས་ལྟ་དོ་ད་དེ་ནི་ཆུ་འདུག་སེ་དཔེ་གཡོ་ཡོང་གི་འདུག་ག་འོ་དེ་ནང་བཞིན་རེད་ཟེར་གི་ཡོད་རེད། ཧ་གོ་སོང་ང་། དངོས་གནས་རབ་བྱས་ན་འདོད་ཆགས་ཀྱི་ཆུ་དེ་གཡོ་དགོས་ཀྱི་འདུག་ན་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པ་བྱས་བྱས་གཡོ་དགོས་ཀྱི་ཡོད་རེད། དེ་མེད་པ་བྱས་ང་རང་གི་ཕ་མ་སྤུན་ཀྱག་གི་ཆེད་དུ་གཡོ་ཡོང་གི་འདུག་ན་ཁྱེད་རང་སེམས་དེ་ཡག་ག་ཁྱོན་ནས་མ་རེད། རྒྱབ་སྐྱོར་ཡག་ག་ཁྱོན་ནས་མ་རེད། དེ་ཆོས་ལུགས་ཀྱི་ནང་ནས་བཤད་པའི་སེམས་ཉོན་མོངས་ཅན་སྡུག་ཤོས་དུག་ནང་བཞིན་གྱི་འདོད་ཆགས་ཟེར་དེ་རེད། དེ་ཡག་པོ་ཡོད་མ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར་གྱི་འདུག་ག་འོ་ཐུགས་རྗེ་ཆེ། དེ་ནས་ད་དེ་ནས་གཤམ་དེ་ཞེ་སྡང་ཁར་ས་འདི་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། ད་དེ་སེམས་ཀྱི་ཚུལ་བྱས་ཁོ་ང་དགའ་པོ་ཁྱོན་ནས་མེད་ཟེར། ཁོ་དང་ང་གཉིས་འཆམ་ཐབས་མེད་ཟེར། མི་ཕ་གི་ལ་ཡོད་མ་རེད་ཟེར་བྱས་བྱས་ག་དུས་ཡིན་ན་སྡང་སེམས་ཀྱིས་བཅངས་བྱས། ད་དངོས་སུ་གནོད་སྐྱེལ་ཐུབ་ཀྱི་མི་འདུག་ན་ཤབ་སྦྱོར་རབ་དེ་འདྲས་བཟོས་ནས་ཕར་གནོད་སྐྱེལ་ཡག་བཟོ་རབ་དེ་འདྲས་བས་ད་ཚོ་གང་ག་སྡང་སེམས་ཀྱིས་ཡོང་གི་ཡོད་རེད་པ། དེ་འདྲས་རེད་ཤག་དེ་ང་རང་ཚོ་སྐྱ་སེར་སུ་ལ་ཡིན་ན་ཡོང་རྒྱུ་ཡོད། ད་དེ་གཟབ་ནན་བྱེད་དགོས་ཀྱི་ཡོད་རེད། ཁྱིམ་པ་མིན་ན་ཡིན་ན་རེད། རབ་བྱུང་ཡིན་ན་རེད། དེ་འདྲས་ཡོང་རྒྱུ་ཡོད་རེད་པ། སོ་སོས་ད་སེམས་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས། ཨ་ནི་མ་དགའ་བ་ཅིག་ཕ་གིར་བཟོས་བཞག་རེད། གཟུགས་བརྙན་ཅིག་བཟོས། དེ་ག་དུས་ཡིན་ན་ད་མཐོང་མ་འདུག་རབ་ཅིག་ཆགས་བྱས། ཁོ་ལ་དགེ་མཚན་རབ་ཅིག་འདུག་ན་དགེ་མཚན་ཡོད་མ་རེད་ཟེར། ཞན་ཆ་ཡོད་རེད་ཟེར་སྒྲོ་བཏགས་ནས་དེ་ནི་དཔེ་འདྲ་མ་འདྲ་ལྟོས་བཤད་མེད་བཤད་བྱེད་ཡ། འོ་ད་དེ་ཚོ་གང་ག་ད་རང་གཞན་གཉིས་ཕུང་དེ་ནང་ནས་ཀྱང་རང་ཉིད་མེད་པ་བཟོ་མཁན་གྱི་བསམ་བློ་སྡུག་ཤོས་རབ་ཅིག་རེད། དེའི་ནང་ནས་ཀྱང་གཙོ་བོ་ག་རེ་ཟེར་ན། རང་གི་དགེ་རྩ་བསྒྲུབས་བཞག་པ་ཡོངས་རྫོགས་མེད་པ་བཟོ་མཁན་འོ་ད་ཞེ་སྡང་ཟེར་དེ་རེད། ཧ་གོ་སོང་ང་། སྡུག་ཤོས་དེ་རེད་པ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར་གྱི་འདུག་ག་འོ་འདི་ཤེས་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། ད་ད་ལྟ་ང་རང་ཚོ་ངན་སེམས་འགོག་པ་རྒྱལ་སྲས་ལག་ལེན་ཡིན་ཟེར་ས་ཡན་ཆད་དེ་གཙོ་བོ་ག་རེ་ཟེར་ན། ད་ཐུན་མོང་དུ་སྙིང་པོ་ལེན་ཚུལ་ཅིག་བསྟན་པ་རེད། དེ་ཤེས་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། ཐུན་མོང་དུ་སྙིང་པོ་ལེན་ཚུལ་ཅིག་བསྟན་པ་བྱས། ད་གཤམ་གྱི་ད་ལྟའི་ལབ་ཡག་གི་ཚིག་དེ་གཙོ་བོ་ག་རེ་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་ད་དམིགས་སུ་བཀར་ནས་མར་འགྲེལ་བརྗོད་བྱེད་ཀྱི་ཡོད་རེད། ད་དེའི་ནང་ནས་གཤམ་དེ་ང་རང་ཚོའི་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར་དེ་སེམས་མི་དགེ་བ། དེ་ནས་པའི་དགྲ་ཟེར་ཡག་གི་རང་གི་སེམས་བསམ་བློ་གཏོང་སྟངས་སེམས་ནོར་འཁྲུལ་འོ་དེ་འདྲ་ཅིག་སྒང་ཕྱིན་བྱས་ཁོ་ངའི་དགྲ་བོ་ཡིན་ཟེར་དེ་འདྲ་འདུག་ཟེར་ངས་དེ་སྔ་ལབ་མྱོང་ཡོད་པ། གང་ལྟར་ཁ་ཏ་བསླབ་བྱ་ར་བ་བྱས་ཡོང་དུས་ཙང་ལ་ད་གང་ལྟར་ཁོ་པས་ངའི་དགྲ་ཁ་གཏད་ལྟེ་བ་དེ་ཡིན་ཟེར། ག་རེ་མོ་གོ་ག་རེ་ལབ་ན་ད་ཁོ་ང་གཉིས་འཆམ་ཐབས་མེད་ཟེར་ཡ་ར་བ་དེ་འདྲས། ད་དེ་ག་རེས་བཟོས་པ་རེད་ཟེར་ལབ་དུས་ཙམ་ལ་རང་གི་བསམ་བློའི་ཁ་ཕྱོགས་དེ་ནོར་ནས་ད་སོ་སོ་སོ་བཟོས་བཞག་པ་རེད། དངོས་གནས་རོགས་བྱས་ན་འཆམ་ཐབས་མེད་དེ་གི་ཁྱོན་ནས་མ་རེད། ཁོ་དྲིན་ལན་འཇལ་རྒྱུ་ཞེ་པོ་ཅིག་བསྡད་དུ་ཡོད་རེད། འཆམ་པོ་བྱེད་དགོས་ཡ་པའི་ལམ་བུ་རབ་དེ་ཆ་ཚང་ཁོའི་སྟེང་དུ་ཡོད་རེད། དྲིན་ལན་འཇལ་ཡག་གི་གཞི་ཞེ་དྲག་བསྡད་དུ་ཡོད་རེད། ཡིན་ནའང་རང་གི་བསམ་བློའི་ཁ་ཕྱོགས་རབ་དེ་ནོར་བྱས་ཨ་ནི་སོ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 ་རྣམ་རྟོག་གི་སྒྲོ་བཏགས་ནས་པའི་དགྲའི་ནང་གི་དྭངས་མ་པའི་དངོས་གནས་དྲང་གནས་ཡིན་ཁོ་ཟེར་ལབ་ཡིན་དུས་ཙམ་ལ་ཁོ་བཀྲ་ཤིས་སོང་ན་ང་མ་སྐྱིད་པ་ཆགས་ཚར་རེད། ཁོ་བཀྲ་མི་ཤིས་ན་ང་སྐྱིད་པོ་ཆགས་ཡོང་གི་ཡོད་རེད། ད་ཁྱོད་ནི་པའི་ཞེ་སྡང་ས་དེ་དེ་འདྲ་ཤུགས་ཡོད་རེད། ཧ་གོ་སོང་ང་། བྱས་ཙང་དེ་ལ་དམིགས་ནས་ད་ང་རང་ཚོས་དེ་འདྲའི་གི་དེ་བཟོ་ལྟ་དེ་འདྲའི་ང་རང་གཟུགས་བརྙན་དེ་བསྐྲུན་རྒྱུ་ཡོད་མ་རེད། ད་ཧ་གོ་སོང་ང་། དེ་དེ་འདྲའི་གི་སོ་སོས་མ་དགའ་རོགས་འདྲ་སླེབས་ཡོང་གི་འདུག་ཨ་ཙི་ད་ཡང་ངའི་བསམ་སྟངས་དང་འགྲིག་གི་མི་འདུག་ང་རང་གི་སེམས་ད་རྣམ་རྟོག་རོགས་ཅིག་གི་སྒྲོ་བཏགས་དེ་འདྲ་བཟོས་འཇོག་རེད་མ་གཏོགས་ཅིག་གི་ཕ་གི་ངས་མ་དགའ་བ་བྱེད་དགོས་ས་ཅིག་ག་ནས་ཡིན། རྒྱུ་མཚན་ག་རེ་ཟེར་ན་ཚེ་རབས་སྔ་མ་སྔ་མའི་གནས་སྐབས་ལ། ཁོས་ངའི་ཆེད་དུ་སྲོག་མང་པོ་དོར་མྱོང་ཡོད་རེད། ད་ངའི་ཆེད་དུ་ད་ག་ར་པོ་སྲོག་དོར་མྱོང་ཡོད་ན་ད་ངས་ད་ལྟ་བསམ་བློ་གཏོང་སྟངས་མ་འགྲིག་པ་བྱས་ན་ཁོ་ངའི་དགྲ་ཁ་དེར་འཛིན་ད་དངོས་གནས་དྲང་གནས་ཡིན་ང་འགྲིག་ཐབས་ཁྱོན་ནས་མི་འདུག་བྱས་བྱས་སེམས་སྡུག་སུ་མ་ཞི་བར་བྱེད་དགོས་ཀྱི་ཡོད་རེད། ད་ཧ་གོ་སོང་། དེ་མ་བྱས་པ་ཡིན་ན་ཞེ་སྡང་ས་དེ་སྡུག་ཤོས་རེད། དགེ་བ་སྒྲུབ་བཞག་པ་གང་ག་མེད་པ་བཟོ་མཁན་ད་ཞེ་སྡང་ས་དེ་རེད། ཞེ་སྡང་ཟེར་གི་རེད། ཁོང་ཁྲོ་ཟེར་གི་རེད། དོན་གཅིག་པ་རེད། ཧ་གོ་སོང་ང་། དོན་དག་གཅིག་པ་རེད། ད་ཞེ་སྡང་ཞེ་སྡང་ཟེར་ན་ཁོང་ཁྲོ་དེ་ཟེར་གི་ཡོད་རེད་བ། སུ་ལ་ཁོང་ཁྲོ་ཟ་གི་འདུག་ན་འོ་ད་གང་ག་དགེ་རྩ་གང་ག་དེས་འཕྲོག་འགྲོ་གི་རེད། ང་ཚོ་དེ་འདུག་ག་དགེ་བའི་ནགས་ཚལ་བསྲེག་པའི་ནུས་པ་ཅན། ཞེ་སྡང་མེ་ཡི་འཇིགས་པ་བསྐྱབ་ཏུ་གསོལ་ཟེར་གི་འདུག་ག་ད་ཞེ་སྡང་ཟེར་དེ་མེ་ད་ཆ་རེད། ང་རང་ཚོ་འབྱུང་བ་བཞིའི་ནང་ནས་མེ་དེ་སྡུག་ཤོས་ཅིག་རེད་བ། ད་སྡུག་ཤོས་ཡིན་པའི་རྒྱུ་མཚན་གཅིག་ག་རེ་ཟེར་གི་འདུག་ན། ད་དཔེ་སོ་སོས་འབད་བརྩོན་བྱས་ནས། དཔེ་དགེ་བའི་འབད་བརྩོན་བྱས་བྱས་གླིང་ག་ར་བོ་དཔེ་ནགས་ཚལ་སྐྱིད་པོ་ཅིག་བཟོས་བཞིན་ཡོད་ན། ཞེ་སྡང་གི་མེ་འབར་ཡོང་དུས་ཙམ་ནགས་ཚལ་དེ་གའི་སྐར་མ་ལྔའི་ནང་ལ་མེད་པ་བཟོས་ཐལ་ལ་བཟོས་གོ་ཐལ་བཟོས་བཞག་རེད། ད་སྡུག་ཤོས་རེད་འདུག་བ་ང་རང་ཚོ། བྱས་ཙང་ཞེ་སྡང་ངམ་ཁོང་ཁྲོ། ཁོ་སྡུག་ཤོས་རེད། ཧ་གོ་སོང་ང་། མིང་མང་པོ་ཡོད་རེད། མི་བཟོད་པ་ཡང་ཟེར་གི་རེད། ཁོང་ཁྲོ་ཡང་ཟེར་གི་རེད། ཞེ་སྡང་ཟེར་གི་རེད། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི་ཟེར་བྱས་ང་རང་ཚོ་འདི་དཔལ་ལྡན་ཟླ་བས་དེ་འདྲ་ཞིག་གསུངས་འདུག་ག་བྱས་ཙང་མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་ཟེར་ལབ་དུས་ཙམ་ལ་མི་བཟོད་པ་ཁོང་ཁྲོ་ལས་ད་ཆེ་བའི་སྡིག་པ་ཡོད་མ་ཟེར་གི་ཡོད་རེད། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི་ཟེར། ད་ནི་མི་དཔེ་རླུང་ལངས་པོ་ཁོང་ཁྲོ་ཟ་བོ་དེ་འདྲ་ཡོད་ན། ཁོ་རའི་གཟུགས་བརྙན་ཁོ་ར་དཔེ་སྡུག་ཅག་ཅིག་བཟོས་བཏང་གི་རེད། མི་གང་གིས་འོ་ད་དེ་མཉམ་དུ་མ་འགྲོ། ཁོ་རླུང་ལངས་པོ་ཞེ་པོ་ཅིག་ཡོད་རེད། འོ་ད་དེ་མཉམ་དུ་སྡོད་ད་སྐྱིད་པོ་ཡོད་མ་རང་ཤེད་ཚ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་མི་སྡུག་པའི་གཟུགས་སུ་བཀོད་བཏང་གི་རེད། ཁོ་རའི་གཟུགས་པོ་ཁོ་ར་དེ་ཡག་པོ་ཡོད་མ་ཟེར་ཅིག་ད་ཁོང་ཁྲོ་དེ་བཟོས་བཏང་གི་རེད། ད་དེ་ཙམ་དུ་མ་ཟད་དམ་པ་མིན་པར་བཀྲི་ཟེར་ལབ་དུས་ཙམ་ལ་མི་སུ་གཅིག་གིས་དགའ་པོ་བྱས་བྱས་ཡིད་ཆེས་བྱེད་ས་མེད་མཁན་ཅིག་བཟོས་བཞག་གི་རེད། མི་རླུང་ལངས་པོ་དེ། ད་དེ་ཤེས་དགོས་ཀྱི་ཡོད་རེད་ད། བྱས་ཙང་ང་ཚོ་སློབ་སྦྱོང་བྱས་ནས་ང་རང་ལ་ཡོད་བསྡད་མཁན་གྱི་སེམས་ངན་པ་ཁོ་ཚོ་རྩད་གཅོད་ཐུབ་ན་ཁོ་མེད་པ་བཟོ་དགོས་རེད། ཆོས་བྱེད་ཡ་དམིགས་ཡུལ་ད་ག་རེད་བ། ཁོ་ག་དུས་མེད་པ་བཟོས་ན་ཆོས་རྣམ་དག་བྱུང་བ་རེད། འོ། ཐར་པ་ལ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། འདོད་ཆགས་ཞེ་སྡང་ང་རྒྱལ་གཏི་མུག་ཟེར་ཁོ་ཚོ་གཙང་མ་མ་བཟོས་པ་ཡིན་ན། ཐར་པ་ལ་ཉེ་རུ་འགྲོ་གི་ཡོད་མ། ཐར་པ་ཐོབ་པའི་ཡག་གི་རྒྱུ་འགྲུབ་གི་ཡོད་མ། ཐར་པ་ཐོབ་བྱེད་ཀྱི་རྒྱུ་མ་གྲུབ་པ་ཡིན་ན་ཆོས་མ་རེད། དགེ་བ་ཙམ་རེད་མ་གཏོགས་ཅིག་གི་ཆོས་མ་རེད་ད་ང་རང་ཚོ། འདི་ནས་དཔེ་བསགས་པ་རེད། ད་དེའི་སྐོར་དེ་ང་དེ་སྔ་ཞེ་དྲག་ལབ་མྱོང་ཡོད་པ། བྱས་ཙང་དཔེ་དམིགས་བསལ་འགའ་རེ་མ་གཏོགས་ཟེར་ཡོད་རེད། ཀུན་འབྱུང་རང་ག་བར་གྱུར་པས་སྲིད་པའི་འཁོར་ལོ་བསྐོར་བར་འགྱུར་རོ་ཟེར་ཡོད་རེད་ད། གཙོ་བོ་ག་རེ་ཟེར་གྱི་འདུག་ན། ཐར་པ་ཐོབ་ཡག་གི་རྒྱུ་ལ་འགྲོ་གི་འདུག་ན་ཆོས་རེད། ཐར་པ་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་གི་མི་འདུག་ན། ཨ་ནི། ཀུན་འབྱུང་རང་ག་བའི་དབང་དུ་ཕྱིན་པ་རེད། སྲིད་པའི་འཁོར་ལོ་འཁོར་འགྲོ་གི་རེད། མུ་མཐུད་ནས་བསྐོར་རྒྱུ་རེད་མ་གཏོགས་ཅིག་གི་ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་མ་གསུངས་འདུག་བ། རྗེ་བླ་མས། དམིགས་བསལ་འགའ་རེ་མ་གཏོགས་ཟེར་ཡོད་རེད། ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་ཟེར། ད་ཞིང་གི་མཐུ་ལ་བརྟེན་པ་ཡིན་ན་ནི་མི་དེ་འདྲའི་དམིགས་བསལ་གྱི་སོ་སོ་སྐྱེ་བོ་དེ་འདྲ་ཡིན་ན་དག་ཞིང་དེ་འདྲ་ལ་སྐྱེས་འགྲོ་མཁན་དེ་འདྲ་ཡོད་རེད་བ། ཨོ་ད་དེ་འདྲ་ནི་དཀོན་པོ་ཞེ་དྲག་རེད། དེ་འདྲ་རེ་ཟུང་རེ་ཟུང་ཙམ་མ་གཏོགས་ཅིག་གི་ང་རང་ཚོ་སེམས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་སེམས་རྒྱུད་ངན་པ་ཁོ་ངོས་བཟུང་ན་ཁོ་མེད་པ་མ་བཟོས་པའི་གཞུག་གུ་དེ་ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་མ། ཐར་པ་ཐོབ་པའི་རྒྱུ་ལ་མི་ཕྱིན་པ་ཡིན་ན་བསྐལ་པར་བསྒྲུབས་ཀྱང་ཐར་པའི་རྒྱུར་མི་འགྲོ་ཟེར་འདུག་ག། མི་ཚེ་གཅིག་མ་ཡིན་པ་བསྐལ་པ་བརྒྱ་ཕྲག་མང་པོ་ཚོགས་བསོད་ནམས་བསགས་པ་ཡིན་ན་ཐར་པ་ཐོབ་ཡག་རྒྱུ་ལ་འགྲོ་གི་མ་རེད་ད་ཟེར་འདུག་ག། དེར་དཔེ་བསགས་སོང་ན། ད་ལྟ་ང་རང་ཚོ་དགེ་བ་བསྒྲུབས་ཡོད་རེད། དགེ་བ་ཞེ་དྲག་བསྒྲུབས་ཡོད་རེད། ཡིན་ན་ཆོས་རྣམ་དག་ཟེར་དེ་ད་ག་འདྲ་ཡིན་ན་ད་ལྟ་ཧ་གོ་ཡ་ཡོད་མ་རེད་ད། ཆོས་ཟེར་དེ་དངོས་གནས་དྲང་གནས་ཧ་གོ་ཡ་ཡོད་མ། ད་ལྟ་བསྒྲུབས་ཡོད་མེད། ཆོས་རྣམ་དག་བསྒྲུབས་ཡོད་ན་ཆོས་རྣམ་དག་བྱེད་ཀྱི་ཡོད་ན། དེ་ནི་ཐར་པ་ཐོབ་ཡག་གི་རྒྱུ་སྒྲུབ་དགོས་ཀྱི་ཡོད་རེད། ཐར་པ་ཐོབ་ཡག་གི་རྒྱུ་སྒྲུབ་ཡིན་དུས་ཙམ་ལ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཁོ་ཚོ་ཕར་བཀག་ཡག་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད། དེ་འདྲས་ཡོང་གི་མི་འདུག་ན་ཆོས་རྣམ་དག་ཡོང་གི་ཡོད་མ། ད་དགེ་བ་སྒྲུབ་ཀྱི་ཡོད་རེད། ང་རང་ཚོ་སྦྱིན་པ་གཏང་ག་བྱེད་ཀྱི་ཡོད་རེད་བ། ད་དཔེ་ཕྱག་འཚལ་ག་བྱེད་ཀྱི་ཡོད་རེད། མཎྜལ་ཕུལ་ག་བྱེད་ཀྱི་རེད། དགེ་བ་རེད། ད་ཆོས་ཟེར་ག་ཡི་མ་རེད། ད་དགེ་བ་སྒྲུབ་ཐུབ་ན་ཨོ་ཙི་རེད། མི་དགེ་བ་ཤ་སྟག་མ་སྒྲུབ་བྱས་བྱས་དགེ་བ་བལྟས་ཏེ་སྒྲུབ་ནའི་ཨོ་ཙི་རེད་བ། ད་དགེ་བ་སྒྲུབ་པས་ན་གཞུག་ག་ག་རེ་ཡོང་གི་རེད་ཟེར་ན། ཚེ་འདི་དང་འདི་ནས་སྐྱེ་བ་གཅིག་ཙམ་གཉིས་དེ་འདྲ་གི་ཐོག་ནས་འབྲས་བུ་བདེ་བ་ཅིག་ཐོབ་ཀྱི་ཡོད་རེད། དགེ་བ་ཟེར་དེ་ཁོ་གཙོ་བོ་འབྲས་བུ་བདེ་བ་ཐོབ་ཡག་རྒྱུ་ལ་དགེ་བ་ཟེར་གྱི་རེད་བ། ཆོས་ཟེར་དེ་གཙོ་བོ་ག་རེ་ཟེར་ན། སྡུག་བསྔལ་གཏན་ཟད་བཏང་ནས་ཐར་པ་ཐོབ་ཡག་རྒྱུ་ལ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། ད་ཆོས་ད་ཤེས་སོང་ངས། དེ་ཤེས་དགོས་རེད་ད། འབྲས་བུ་བདེ་བ་ཐོབ་བྱེད་ཀྱི་རྒྱུ་ཅིག་སྒྲུབ་ཀྱི་འདུག་ན་དགེ་བ་སྒྲུབ་ཀྱི་ཡོད་རེད། སྡུག་བསྔལ་གཏན་ཟད་བཏང་ནས་ཐར་པ་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་གི་འདུག་ན་ད་ཁྱེད་རང་ཆོས་རེད། འོ་ད་དེ་ཤེས་དགོས་རེད། དེ་གཉིས་ད་ལྟ་འདྲེས་ཏེ་ཡོད་རེད་ང་རང་ཚོ། འདྲེས་བསྡད་ནས་ཨ་ནི་ཆོས་ཡིན་ཁུལ་འདྲ་བོ་བྱས་པས་མ་གཏོགས་ཅིག་གི་ཡང་དེ་ང་རང་ཚོ་ཆོས་ཡོང་གི་ཡོད་མ། བྱས་ཙང་ད་ཆོས་ཡག་པོ་དགོས་ཀྱི་འདུག་ན་འདོད་ཆགས་ཟེར་ཡག་གི་སེམས་སྡུག་ཅག་དེ་ངོས་འཛིན་ཐོག་ནས་ཁོ་ཆུང་རུ་བཏང་དགོས་རེད། ཞེ་སྡང་ཟེར་ཡག་དེ་ད་འདོད་ཆགས་ཆུང་ག་རེ་བཏང་དགོས་རེད་ཟེར་ན། ངའི་ཕ་མ་ངའི་སྤུན་ཀྱག་མིན་པ་བྱས། ཐམས་ཅད་ལ་ཡང་གཅིག་མཚུངས་ཀྱི་ལྟ་སྟངས་གཅིག་པའི་སེམས་དེ་སྦྱང་དགོས་རེད། ཨ་ནི་ཉེ་རིང་ཆགས་སྡང་གི་བསམ་པ་འདོད་ཆགས་ཟེར་དེ་དོར་གྱི་ཡོད་རེད། ཧ་གོ་སོང་ང་། ད་ཞེ་སྡང་ཟེར་ལབ་ཡོང་དུས་ཙང་ལ། བས་རང་གི་སེམས་ཀྱི་སྒྲོ་བཏགས་ནས་མ་དགའ་བ་རུ་དེ་འདྲས་བཟོས་ནས་དེ་འདྲས་མ་ཡིན་པ་ཐམས་ཅད་ལ་བས་ཡིད་འོང་བྱམས་པ་ལྟ་དགོས་རེད། རང་གི་ཕ་མ་ལྟ་བུ་བས་ཡོངས་རྫོགས་ལ་བས་ཡིད་དུ་འོང་བ་འཐད་པ། བྱམས་སྐྱོང་བྱེད་སའི་གནས་ར་བ་དེ་འདྲའི་སེམས་སྦྱང་ཐུབ་ཀྱི་འདུག་ན་ཞེ་སྡང་བཀག་གི་ཡོད་རེད། ཧ་གོ་སོང་ང་། ད་བླང་དོར་གྱི་གནས། ལས་འབྲས་ཀྱི་གནས་དེ་ཚོ་ཤེས་པ་བྱས་ནས་ལས་འབྲས་གནས་ལ་འབྱུང་འགྲོ་གི་འདུག་ན་ཨ་ནི་མ་རིག་པ་ཟེར་དེ་ཕར་བཀག་གི་ཡོད་རེད། ཧ་གོ་སོང་ང་། འོ་ད་དེ་འདྲས་ཅིག་རེད་ཤག་དེ་བྱུང་ན་ཨ་ནི་གཞི་ནས་ཆོས་རྣམ་དག་བྱུང་བ་རེད་ད། བྱས་ཙང་ང་རང་ཚོ་ད་ཆོས་རྣམ་དག་ཟེར་དེ་ཧ་ཅང་ཁག་པོ་རེད་ད། ཆོས་རྣམ་དག་བྱེད་ཡར་ང་རང་ཚོ་དཔེ་མང་པོ་བཤད་ཡོད་པ། ཁ་སང་ཐུབ་པ་ལ་ཡི་ཞེ་དྲག་ལབ་པ་རེད། དཔེར་ན། ད་ལྟ་དེ་ཡོད་པ་ང་རང་ཚོ་ལྟོ་གོས་གཏམ་གསུམ་བློས་མི་ཐོངས་ན་ཆོས་རྣམ་དག་ཡོང་གི་མ་རེད། ཆོས་རྣམ་དག་སྒྲུབ་པར་བྱེད་པ་ལ་ལྟོ་གོས་གཏམ་གསུམ་བློས་བཏང་དགོས་ཀྱི། དེ་ནང་ནས་ཀྱང་གཏམ་བློས་བཏང་དགོས་ཀྱི་རེད། གཏམ་འདོད་ཟེར་གྱི་ཡོད་པ། འོ་དེ་བློས་བཏང་དགོས་ཀྱི་ཡོད་རེད། སྡུག་པོ་གང་ག་གཏམ་འདོད་ཀྱི་བསྡད་བཞག་རེད་བ། འོ་དེ་དྲང་འདྲ་རེད། དུག་ལོག་ཡག་པོ་གོན་རྒྱུ་མེད་ན་ནི་འོ་ངོ་ཚ་བྱས་དེ་གཏམ་འདོད་སླེབས་པ་རེད། ཡ་ཡ་གཏམ་འདོད་ཀྱི་སོ་སོ་སྡུག་པོ་བསྡད་བཞག་རེད། མེད་ན་ཡ་གཡར་བ་ལས་མ་བྱུང་ན་ཡ་གོན་ཡག་དེ་འདྲས། འོ་ང་མི་མང་པོ་དཀྱིལ་ལ་འགྲོ་དགོས་རེད། གསེར་ལྟ་ཡག་མེད་ན་ང་ངོ་ཚ་བ་འདུག་འགྲོ་ནུས་ཀྱི་མི་འདུག་ཟེར་ཡང་གཏམ་འདོད་ཀྱི་བཟོས་བཞག་རེད། བྱས་ཙང་བློས་གཏོང་བྱེད་ཡག་དེ་ལྟོ་གོས་གཏམ་གསུམ་གྱི་ནང་ནས་གཏམ་དེ་སྡུག་ཤོས་རེད། ལྟོ་དང་གོས་གཉིས་ཀ་གཏམ་དང་འབྲེལ་བ་ཡོད་རེད། གཏམ་བློས་བཏང་ཐུབ་པ་ཡིན་ན་ལྟོ་དང་གོས་གནད་འགག་མེད་ཡིན་པ་རེད། བྱས་ཙང་ང་རང་ཚོ་གཏམ་ཟེར་དེ་ཧ་ཅང་གི་སྡུག་པོ་རེད། དེ་སྐྱ་སེར་མེད་ལ་གཏམ་ཟེར་དེ་ཡོང་རྒྱུ་ཡོད་རེད་བ། གཏམ་སྙན་གྲགས་ཟེར་རེད་བ། དེ་དང་འབྲེལ་འདྲིས་བྱེད་རྒྱུ་མེད་ཡིན་པ་རེད་ད། གཏམ་ཟེར་དེ་སླེབས་པའི་གཞུག་གུ་དེ་འཇིག་རྟེན་ཆོས་བརྒྱད་ཟེར་དེ་སླེབས་ཀྱི་ཡོད་བ། འཇིག་རྟེན་གྱི་ཆོས་བརྒྱད་ཟེར་དེ་ང་རང་ཚོ་དེ་ནི་དཔེ་དོར་བྱ་ཁོ་ན་རེད། ཁ་ལུད་དང་སྣ་ལུད་ནང་བཞིན་གཙང་ནི་ཕན་མ་ཐོགས་པ་དཔེ་གཡུག་རྒྱུ་ཅིག་ཡིན་ཟེར་གྱི་ཡོད་བ། བསྟོད་དང་གྲགས་པ་བསླུ་བྲིད་ཡིན་པས་མཆིལ་སྣབས་བཞིན་དུ་དོར་གསུངས་པ་རེད། བསྟོད་ར། སྐད་གྲགས། འོ་ད་དེ་ཚོ་གང་ག་རང་གིས་རང་བསླུ་བྲིད་བྱེད་ཡ་ཞིག་རེད། ཁ་ལུད་སྣ་ལུད་ནང་བཞིན་པ་གཡུག་རྐྱང་གཡུག་བྱས་དེ་བདག་པོ་མ་བརྒྱབ་སོང་བ་རེད། བསྟོད་དང་གྲགས་པ་བསླུ་བྲིད་ཡིན་པས་མཆིལ་སྣབས་བཞིན་དུ་དོར་ཟེར་གྱི་འདུག་ག་དེ་ཤེས་དགོས་རེད། དེ་ང་ཚོ་འཇིག་རྟེན་ཁྱིམ་པ། བདེ་དང་སྙན་དང་མི་སྙན་དང་བདེ་དང་། འཇིག་རྟེན་ཁྱིམ་པ་རྙེད་དང་མི་རྙེད་དང་བདེ་དང་མི་བདེ་སྙན་དང་མི་སྙན་དང་། བསྟོད་སྨད་སོགས་ཀྱི་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་ཡུལ་མིན་པར་མགོ་སྙོམས་མཛོད་ཟེར། འཇིག་རྟེན་ཆོས་བརྒྱད། འོ་ད་སེམས་ལ་འཁོར་ཡོང་གི་འདུག་ན་རེ་མ་བཀག་ཤོག་ཟེར་ལབ་པ་རེད། མགོ་ལྕག་བཏང་ན་ཁོ་མེད་པ་བཟོ་དགོས་ཀྱི་རེད་ཟེར། སྡུག་པོ་དེ་ཡང་གང་ག་དུས་ཚོད་བསྡད་ཀྱི་ཡོད་རེད། ཆོས་ཡག་པོ་མེད་ཡང་གང་ག་འོ་ཁོ་ཚོས་བཟོ་གི་ཡོད་རེད་ཟེར། ཐུགས་ས་རེད་ཤག་ཧ་གོ་སོང་ང་། འོ་དོགས་བྱས་ད་དེ་གནད་འགག་དེ་ག་ཤེས་པ་བྱེད་ཤོག་ཨ། དོགས་ས་རེད་ཤག་འོ་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར། ད་མདོར་བསྡུ་ན་ཁོང་ཁྲོ་ཞེ་སྡང་ཟེར་ཡ་དེ་ཅིག་ག་དུས་ཡིན་ན་མ་བཀག་ཐབས་བྱེད་དགོས་རེད། ད་ཧ་གོ་སོང་ང་། བཀག་ཐབས་བྱེད་དགོས་རེད། གཙོ་བོ་གཙོ་བོ་ནི་འདོད་ཆགས་ཟེར་དེ་རེད། འདོད་ཆགས་ཀྱི་ཞེ་སྡང་དྲངས་ཡོང་གི་རེད། ད་དྲངས་སྟངས་ཀྱི་དཔེ་རབ་ཅིག་ངས་གསལ་པོ་རབ་ཅིག་བཤད་པ་ཡིན་ན། རྒྱུ་ཅ་ལག་བཟའ་མི་བཟའ་ཚང་དེ་འདྲ་ལ་དཔེ་འདོད་ཆགས་ཆགས་ཞེན་ཞེ་པོ་ཅིག་སྐྱེས། དགའ་ཞེན་ཞེ་པོ་ཅིག་བྱས། བྱས་ཡོང་དུས་ཙང་ལ། ད་དེ་འདོད་ཆགས་རེད་བ་ཁོ། དེ་ཞེ་སྡང་ག་འདྲས་དྲངས་ཀྱི་རེད་ཟེར་ལབ་དུས་ཙང་ལ། དེ་ཐུག་ཙམ་བྱས་པ་ཡིན་ན་ལམ་རྐྱང་ཁོང་ཁྲོ་ཟ་འགྲོ་གི་རེད། འོ་དེ་དུས་ཙང་འདོད་ཆགས་ཀྱི་ཞེ་སྡང་དྲངས་ཀྱི་ཡོད་རེད། ད་དུང་གང་འཚམ་ཅིག་ལ་ཨ་ར་མ་དང་པོ་ཆེ་སྐྱག་རེ་བརྒྱབ་བཞག་གི་རེད། གྲི་སྐྱག་རེ་བཏང་ནས་ཨ་ནི། བསད་རེས་བཏང་གི་འདུག་ག་མཇུག་འབྲས་ངན་པ་རེད་བ། ད་བསད་རེས་བཏང་ཡོད། ད་དེ་ག་རེ་བྱུང་བ་རེད་ཟེར་ན་ཞེ་སྡང་ལ་བརྟེན་ནས་དེ་ནི་སྐྱག་རེ་ཤོར་བསད་རེས་བཏང་བ་རེད། དེ་གཙོ་བོ་ག་རེ་ནས་ཡོང་བ་རེད་ཟེར་ན་འདོད་ཆགས་ཀྱི་བསམ་པས་དྲངས་བཞག་རེད། ཁོ་ལ་དགའ་ཞེན་དང་འདོད་ཆགས་སྐྱེས་མེད་ན་ཁོ་ཁེ་ན་ཁེ་བརླག་ན་བརླག་འཕྲོ་བརླག་ཕྱིན་ན་ཕྱིན་འདོད་ཆགས་སྐྱེ་གི་མི་འདུག་ག་མི་སྐྱེ་དུས་ཙང་ན་ཁོ་ལ་ཞེ་སྡང་སྐྱེ་ཡ་ཡོད་མ། དེའི་ཆེད་དུ་ཁོང་ཁྲོ་ཟ་གི་མ་རེད། ད་དེ་དགའ་ཞེན་ཞེ་པོ་ཅིག་བྱས་དུས་ཙང་ལ་ཨ་ནི་འོ་ད། དཔེར་ན་བཟའ་མི་བཟའ་ཚང་འདྲ་བོ་ཅིག་ཡིན་ན་ཐུགས་ས་རེད། འདོད་ཆགས་ཀྱི་བསམ་པས་ཀུན་ནས་བསླངས། སྐྱེས་ཕོ་མོ་འདྲ་བོ་དེ་འདྲ་ཡིན་ན་དེ་དགའ་ཞེན་ཆེ། དེ་མི་གཞན་དང་འབྲེལ་བ་བྱེད་དུས་ཙམ་ལ་ཨ་ནི་གྲི་རྒྱག་རེས་དང་འདྲ་འདུག་ག། འོ་ཧེ་འདོད་ཆགས་ཀྱི་ཞེ་སྡང་དྲངས་ད་ཉེས་པ། ཉེས་པ་བཤད་ཀྱི་ཡོད་རེད། ད་འདོད་ཆགས་ཟེར་དེ་ཉེས་པ་ཆེན་པོ་ག་ཚོད་ཡོད་མེད། ཞེ་སྡང་ཟེར་དེ་ག་འདྲས་བྱས་ནས་སྐྱེ་གི་ཡོད་མེད། འདོད་ཆགས་ཞེ་སྡང་གི་མཐུ་ལ་བརྟེན་ནས་གཞུག་གུ་མཇུག་འབྲས་ག་རེ་ཡོང་གི་རེད། རང་ཤི། འོ་ཁོ་ཤི། ཡི་རང་བཙོན་ཁང་འགྲོ་ཡ་ཁོ་བཙོན་ཁང་འགྲོ་ཡ། འོ་དེ་ཚོ་གང་ག་འདོད་ཆགས་ཞེ་སྡང་གི་མཇུག་འབྲས་རེད། ཨ་ལས་མཇུག་འབྲས་ཕལ་པ་དེ་རེད། ད་ཁྱུག་ཙི་དེ། ད་དཔེ་ཐག་རིང་ང་བཤད་ན་ད་དེ་ནི་དམྱལ་བ་དང་ཡི་དྭགས་དུད་འགྲོ་སྐྱེ་ཡ་གང་ག་ད་འདོད་ཆགས་ཞེ་སྡང་ཐོག་ནས་ཡོང་གི་ཡོད་རེད་པ། འོ་དེ་འདྲས་སོང་ཙང་ང་ཚོ་ཤེས་པ་བྱེད་དགོས་རེད། ཧ་གོ་སོང་ང་། དེ་ཚོ་མ་ཤེས་པ་བྱེད། མི་ཤེས་ན་ཁོ་དར་ཐུབ་ཀྱི་མ་རེད་པ་ད། འོ་ཐུགས་སུ་རེ་ཤེས་ཡ། དེ་ནི་དཔེར་ན་དགེ་རྩ་ར་བ་ཅིག་ད་ང་རང་ད་རང་ཡར་ལངས་ནས་མཎྜལ་ཕུལ་ཕྱག་འཚལ། ཁ་འདོན་བྱས་ལྷོད་ལྷོད་བྱས་ནས་དཔེ་དགེ་རྩ་ར་བ་གང་ལ་གང་འཚམ་ཅིག་བསྒྲུབས། དོན་དུ་ནང་ཚང་ལོག་ཡོང་དུས་ཙམ་ལ་ཁ་རྩོད་ཤོར། ནང་ཚང་ལ་ཁོང་ཁྲོ་ཟ་སོང་ན། ཁྱེད་རང་ད་རང་ནང་ལ་བསྡད་ནས་ལྷོད་ལྷོད་བྱས་བཞག་པའི་དགེ་རྩ་གང་ག་མེ་སྲེག་བརྒྱབ་སྟོང་པ་བཟོས་ཚར་རེད། ད་ཆུ་ཐིགས་པ་ཅིག་བྱུང་མ་སོང་ང་། འོ་ཐུགས་སུ་རེད། བྱས་ཙང་ང་རང་ཚོ་མི་ཕལ་པ་ཟེར་ཡ་དེ་ཁོ་ལས་ཀ་མང་ཆེ་བ་རབ་ཅིག་དེ་འདྲ་རེད་འདུག་བ། རྐང་རྗེས་ལ་བསུབ་ས་དེ་རེད་འདུག་བ། གང་ལྟར་རྐང་པའི་རྗེས་ཅིག་བཞག་ཁ་བྱེད་ཀྱི་ཡོད་དེ་དེ་ལམ་རྐྱང་བསུབ་བཞག་རེད། ཡང་བསྟན་ཡ་མེད་པ་བཟོས་བཞག་རེད། གཞུག་གུ་བཙལ་ས་ཁྱོན་ནས་ཡོད་མ། རྐང་པའི་རྗེས་ལག་པས་བསུབས་ནས་འཚོལ་ག་ཕྱིན་པ་ན་ད་འཚོལ་ས་མེད་པ་ཆགས་སོང་རེད་བ། འོ་དེ་ནང་བཞིན་ཆགས་པ་རེད། ད་ཨ་ནི་གཞུག་གུ་དེ་ཕྱོགས་བསྡོམས་རབ་བྱས་དུས་ཙམ་ལ་ང་རང་ད་ཁྱེད་ཡ་མཛུབ་བཙུགས་ས་ཅི་ཡ་བསྡད་ཡོད་མ་ད། བཙལ་ཡ་ཁྱོན་བསྡད་ཡོད་མ་རེད་བ། འོ་དེ་འདྲས་སོང་ཙང་ད་ཁོང་ཁྲོ་ཟ་དེ་སྡུག་པོ་ཞེ་པོ་ཅིག་རེད། རྒྱལ་བའི་ནགས་ཚལ་གང་ག་བསྲེགས་འགྲོ་ཡག་གི་ནུས་པ་ཡོངས་རྫོགས་ཞེ་སྡང་ལ་ཡོད་རེད། ཞེ་སྡང་ཟེར་དེ་མེ་ལྟ་བུ་རེད། ཧ་གོ་སོང་ང་། བྱས་ཙང་ཁོ་བཅག་གང་ཐུབ་བཅག་དགོས་ཀྱི་ཡོད་རེད་ད། ད་ཡང་དེ་ཁོང་ཁྲོ་ཟ་ཡོང་དུས་ཙམ་ལ་ཁོང་ཁྲོ་ཟ་ཡོང་གི་འདུག་ན་དེ་ཞེ་སྡང་ཟ་སྐྱེ་གི་ཡོད་རེད། ཨ་ནི་མར་མགོ་ལྕག་བཏང་དགོས་རེད། ཧ་གོ་སོང་ང་། དཔེ་སྲིད་མ་ཡང་ང་ཁོང་ཁྲོ་ཟ་ཡོང་གི། ལག་པས་འདུག་ཚུར་བསྡམ་དགོས་རེད་ད། ཧ་གོ་སོང་ང་། ཚུར་བསྡམ་དགོས་རེད། དཔེ་སྲིད་མ་ཁ་ནས་ལབ་དགོས་རེད་ད། འདུག་སེ་ལས་ཀ་ལས་ཀྱི་ལས་ཀྱི་ཁོང་ཁྲོ་ཟ་གི་འདུག་ན་ལྕགས་སྲེག་སྐད་རྒྱག་དགོས་རེད། དཔེ་སྲིད་ཀྱི་མ་རེད་ཟེར་འདུག་སེ་བསྡད་དགོས་རེད་ད། དངོས་གནས་དྲང་གནས་ཁྱད་ཡོད་རེད། སོ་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 ཀུན་སློང་ར་བ་དེ་འདྲ་ཤུགས་ཆེན་པོ་བཏང་ཐུབ་ཀྱི་ཡོད་རེད། ཧ་གོ་སོང་ང་། ད་ག་རེ་བྱས་སོང་ཟེར་ལབ་དུས་ཙམ་ལ། ད་ང་ཁོང་ཁྲོ་ཟ་ཡོང་གི་ཟེར་ནང་ཚང་ཚོ་ཚོ་ལབ་ད། ཨ་ཙི་བསམ་གི་རེད། དངོས་གནས་དྲང་གནས་ངའི་ཨ་མ་འདི་ཡག་ག་ལ་བསམ་གི་རེད། དངོས་གནས་དྲང་གནས་ངའི་པ་ཕ་འདི་ཡག་ག་ལ། གང་ལྟར་ད་བྱས་མ་སོང་ཟེར་བྱས་བྱས་པས་འདུག་སེ་བསྡད་བྱས་ང་ཁོང་ཁྲོ་ཟ་ཡོང་གི་ཟེར་གི། ད་དངོས་གནས་དྲང་གནས་ཡིན། འདི་ཆོས་པ་ཞེ་པོ་ཅིག་ཆགས་ཤག་ཟེར་བྱས་ཨ་ནི་ཁོང་ཚོས་ཕྱག་འཚལ་ཡག་གི་ཉེན་ཁ་ཡོད་རེད། དངོས་གནས་དྲང་གནས་རེད། དེ་ནས་ཡིད་ཆེས་བྱེད་ཀྱི་རེད་ད། དངོས་འབྲེལ་དྲང་གནས་ཡིད་ཆེས་བྱེད་ཀྱི་རེད། རྒྱབ་སྐྱོར་ཞེ་དྲག་བྱས་ཡོང་གི་རེད། ཧ་གོ་སོང་ངོ་། དེ་ཡིན་གཅིག་མིན་དེ་འདྲ་ཡོང་བ་བྱེད་ཤོག་ཨ། ཧ་གོ་སོང་ངོ་། དེ་ཁོང་ཁྲོ་དེ་འདྲ་ཟ་ཡོང་གི་རེད། སྐབས་རེ་སྐབས་རེ་སིང་སིང་ལ། ཁོ་ང་རང་ཚོ་བག་ཆགས་ངན་པ་ད་ཁོ་ལང་ལ་ཤོར་བསྡད་མཁན་ར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། དོན་དག་ཆུང་ཙག་ཅིག་ལ་སིང་སིང་ལ་ཁོང་ཁྲོ་ཟ་ཡོང་གི་རེད། ཟ་ཡོང་དུས་ཙམ་ལྕགས་སྲེག་དཔེ་ཟ་སོང་ཟེར་ལབ་དགོས་རེད། ག་རེ་བྱས་སོང་ང་ཟེར་ད་ཁོང་ཚོ་དངངས་སྐྲག་སྐྱེ་གི་རེད་པ། ཡ་ག་ཡེ་མ་རེད། ང་རང་ཁོང་ཁྲོ་ཟ་ཡོང་གི་ཟེར་ལབ་དགོས་རེད། ཨ་ནི་ཁོང་ཚོ་འདུག་སེ་བསྡད་ཀྱི་རེད། ཨ་མ་བལྟས་བྱས་དངོས་གནས་དྲང་གནས་རེད་ད། གང་ག་ཆོས་ལ་བཀུག་ཡོང་གི་ཡོད་རེད་ཡ། མཐུན་པ་སྤུན་བཞི་ཟེར་ཡ་ཅིག་ཡོད་པ། འདུག་སེ་རེད་པ། ད་གཅིག་གིས་གཅིག་གི་གུས་ཞབས་བྱས། གཅིག་གིས་གཅིག་གི་གུས་ཞབས་བྱས་ནས་ཡག་པོ་ཞེ་པོ་ཅིག་རེད་འགྲོ་གི་འདུག་ག། ང་རང་ཚོ་མཐུན་པ་སྤུན་བཞི་ལོ་རྒྱུས་བཤད་རྒྱུ་ཡོད་རེད་པ། འདུག་སེ་རེད། བྱས་ཙང་ཁྱད་ཞེ་དྲག་ཡོད་རེད། ཧ་གོ་སོང་ང་། སོ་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 མ་དྲན་སྐུལ་བྱེད་དགོས་རེད། ད་དཀྲུག་ཤོག་ཁོང་ཁྲོ་ཟ་དེ་གཅིག་རེད། ང་རང་ཚོ་དངོས་གནས་དྲང་གནས་རེད། དགེ་རྩ་སྒྲུབ་གི་སྒྲུབ་གི་མེད་པ་གང་ག་ཁོས་བཟོས་འགྲོ་གི་རེད། བྱས་ཙང་ང་ཚོ་འདུག་སེ་རེད། འདི་གའི་ས་ཞུ་ཡོད། ཨ་ནི་ཡར་བཅོས་པ་ཡིན་ཟེར་ཡ་དེ། ད་དོན་དག་རེད་པ། དེ་རེད་པ། ང་ཁོང་ཁྲོ་ཟ་བཞིན་ཡ་དེ་མེད་པ་བཟོ་གི་རེད། ཉར་རོགས་བྱེད་ཟེར་ལབ་རེད་པ། ཨ་ནི་ང་ཚོ་ཁོང་ཁྲོ་ཟ་སོང་དེ་ག་རེ་བྱེད་དགོས་རེད། དེ་ནི་ཁྱེད་རང་དེ་མེད་པ་བཟོས་པ་རེད། ང་རང་དེ་མེད་པ་བཟོས་བཞག་རེད་ད། ཨ་ད་ཁོང་ཁྲོ་ཟ་དེ་དངོས་གནས་དྲང་གནས་ཡིན། བཀག་དགོས་ཡ་གདིང་མ་ཅིག་དེ་རེད་ད། མགོ་ལོག་གང་ག་ཚེ་འདི་ཕྱི་གང་ག་ལ་འཆུག་ཡ་ཁོང་ཁྲོ་འཆུག་གི་ཡོད་རེད། འཆམ་མཐུན་མེད་པ་དེ་ཚོ་ཁོང་ཁྲོ་བཟོ་གི་ཡོད་རེད་པ། ཁོང་ཁྲོ་ཤས་ཆེ་དྲགས། རླུང་ལངས་དྲགས། དོན་དག་གྲུབ་འགྲོ་བྱས་ནས་སྟབས་བདེ་ཤུབས་བདེ་བྱས་ཁོང་ཁྲོ་ཟ་དོན་དག་དེ་མེད་པ་བཟོས་བཞག་གི་འདུག་ག། ཁོང་ཁྲོ་ཟ་དེ་ཧ་ཅང་སྡུག་པོ་རེད། བྱས་ཙང་ང་རང་ཚོ་འདུག་སེ་བསམ་བློ་བཏང་དགོས་རེད། ཧ་གོ་སོང་ངོ་། ཁོ་ལ་ཁག་མེད་བསམ་བསམ་བྱེད་དགོས་རེད་ད། འདི་ལ་ཁག་མེད། འདི་འཚོ་བ་སྐྱེལ་དགོས་རེད། ལྟོ་ཟ་དགོས་རེད། གོན་དགོས་རེད། ཁོ་ལ་ཁག་ག་ནས་ཡོད། སྙིང་རྗེ་བསམ་བསམ་བྱས་ནས་ཨ་ནི་ཕྱོགས་གང་ས་ཅི་ཐད་ནས་མར་ཁོང་ཁྲོ་བཅག་དགོས་རེད་ད། ང་རང་ཚོ་ཁོང་ཁྲོ་ཟ་ཡག་གི་རྐྱེན་ཁ་ར་བ་དེ་འདྲ་འཕྲད་ཡོང་གི་འདུག་ན་ད་སྙིང་རྗེ་སྙིང་རྗེ་སྐྱེ་དགོས་ཀྱི་ཡོད་རེད། ཧ་གོ་སོང་ངོ་། ད་དེ་འདྲ་ཡོང་གི་མི་འདུག་ག། ཡོང་རོགས་བྱེད་ཀྱི་མི་འདུག། ལམ་རྒྱགས་མིག་ལོག་ལྟ་དགོས་ཀྱི་རེད། ཁ་རྡུང་ར་བ་བཤད་དགོས་ཀྱི་རེད་མ་གཏོགས་གཞན་དངོས་གནས་རོགས་བྱས་ན་སྙིང་རྗེ་བསམ་བསམ་གྱི་བསམ་པ་དེ་ཁ་ཐུག་དེ་སྐྱེ་དགོས་ཀྱི་རེད་ད་ང་རང་ཚོ། ཧ་གོ་སོང་ང་། ཁོ་འདི་འདྲ་ཅིག་མ་བྱེད་ཀ་མེད་རེད། འཚོ་བ་སྐྱེལ་དགོས་ཀྱི་རེད། ཟ་དགོས་ཀྱི་རེད། ཁག་མེད་བསམ་བསམ་ར་བ་བྱས། ཨ་ནི་སྙིང་རྗེ་བསམ་བསམ་བྱས། འོ་ད་བརྩེ་བ་ཅིག་སྐྱེས་པ་རེད་ལ། ང་རང་གི་ཞེ་སྡང་དེ་མར་བཅོམ་པ་རེད། ཡང་ཁྱེད་རང་དངོས་གནས་དྲང་གནས་ཡིན། ཆོས་རྣམ་དག་ཅིག་བྱུང་བ་རེད། ད་ཆོས་རྣམ་དག་དེ་འདྲ་དགོས་ཀྱི་འདུག་ན་འཛུལ་བསྡད་ན་ཡག་པོ་ཞེ་དྲག་མི་འདུག་ག། འཛུལ་བསྡད་ན་ཆོས་རྣམ་དག་ཞེ་དྲག་ཡོང་ཡ་མི་འདུག་ག། བཟོད་པ་སྒོམ་ཡ་ནི་མི་འདུག། ཁོང་ཁྲོ་ལངས་ཉེན་ཡོད་ས་ཅིག་ལ་འགྲོ་དགོས་ཡ་རོ་ཅིག་རེད་འདུག་ག། ཆོས་རྣམ་དག་དགོས་ན་མར་ཐོན་ནས་དེ་ནས་ཀྱག་ཀྱག་བྱས་དཔུང་ཟུར་ཅིག་བཏང་། ད་ ད་ཁྱོད་ང་ཀུང་སི་དང་ག་རེ་བྱེད་ག་ལབ་འདུག་ཨ་ནི་ལྕགས་སེ་བཟོད་པ་སྒོམ་བྱས་དེ་འདུག་ཟེར་ཏེ། ད་མི་མང་པོ་ཅིག་ལ་ཁོང་ཁྲོ་ལངས་གི་ལངས་གི་བཟོད་པ་སྒོམ་གི་སྒོམ་གི་བྱེད་ཀྱི་རེད་འདུག་བ། ཕྱི་ལ་ཕྱིན་རྗེས། ནང་ལ་འཛུལ་དུས་ཁོང་ཁྲོ་ལངས་མཁན་མེད་པ་བཟོད་པ་སྒོམ་ས་ཡོད་མ། ཞེ་སྡང་སྐྱེ་ས་ཡོད་མ། འོ་དེ་འདྲ་རེད་འདུག་བ། བྱས་ཙང་ད་ཆོས་ཟེར་དེ་ང་ཚོ་ག་འདྲས་གང་འདུག་བ་ལྟ་རྒྱུ་རེད་ད། ལྟ་རྒྱུ་རེད་ཤག་ཁོ། གང་ནས་ཡོང་ང་ཅིག་བྱེད་དགོས་ཡ་རེད་ཤག་འདུག་སེ་བྱས་དེ་ནས་ད་ང་ཚོ་འདི་ནས་མར་གཙོ་བོ་དེ་དུག་གསུམ་བསྟན་གྱི་ཡོད་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར་འདོད་ཆགས་བསྟན་པ་རེད། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར་ཞེ་སྡང་བསྟན་པ་རེད། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན་ཟེར་ལབ་དུས་ཙམ་ལ་གཏི་མུག་མ་རིག་པ་ཟེར་བསྟན་གྱི་ཡོད་རེད། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་འོ་དེ་གསུམ་ལ་ཡ་དུག་གསུམ་ཟེར་གྱི་ཡོད་པ་དེ་ཤེས་དགོས་ཀྱི་ཡོད་རེད་ད་ང་ཚོ། འོ་ད་དཔེ་བླང་དོར་དཔེ་བརྗེད་ནས་རེད་བ། དྲན་ཤེས་ཉམས་ཤིང་བརྗེད་པར་བྱེད་པའི་གཏི་མུག་གི་མུན་ནག་ད་འདི་སྟུག་པོ་ཞེ་པོ་ཅིག་རེད་ང་རང་ཚོ། འོ་ད་འདིས་ག་རེ་བསྟན་གྱི་འདུག་བ་ཟེར་ན་དེ་ནི་སྡུག་བསྔལ་གྱི་རྒྱུ་དུག་གསུམ་གྱི་ཉེས་དམིགས་དེ་གཙོ་བོ་བསྟན་གྱི་ཡོད་རེད་ད། ཚིག་འདི་ཧ་གོ་སོང་ང་། དཔེར་ན་དེ་འདྲས་འདུག་བ་ང་རང་ཚོ། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་སྐྱེད་ལས་ནི་མི་དགེ་བ་ཟེར། ཆགས་མེད་སྡང་མེད་གཏི་མུག་མེད། དེ་སྐྱེད་ལས་ནི་དགེ་བའོ། ང་རང་ཚོ་མི་སུ་འདྲ་ཅིག་ལ་ཡིན་ན་ཡང་འདོད་ཆགས་དང་ཞེ་སྡང་གཏི་མུག་སྐྱེས་སོང་ན། དེ་སྐྱེས་པས་ན་མི་དགེ་བ་མ་གཏོགས་ཡོང་ཡ་ཡོད་མ་རེད་ལབ་པ་རེད། དེ་སྐྱེས་པས་ན་མི་དགེ་བ། འདོད་ཆགས་མེད་པ་གཏི་མུག་མེད་པ་ཞེ་སྡང་མེད་པའི་བསམ་བློ་ཞིག་སྐྱེས་སོང་ན་དེ་སྐྱེད་ལས་ནི་དགེ་བའོ། ཨ་ད་དེ་གཉིས་གཉིས་རེད། བྱས་ཙང་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་གི་འདུག་ན་ད་མི་དགེ་བ་མི་ཞིག་ཡོང་ཡ་ཡོད་མ། འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པའི་སེམས་ཅིག་སྐྱེ་ཡོང་འདུག་ན་ཨོ་ད་དགེ་བ་ཡོང་གི་རེད། འོ་དེ་ཤེས་དགོས་ཀྱི་ཡོད་ད། འདུག་སེ་རེད་ཤག་བྱས་ཙང་ད་ང་ཚོ་འདི་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ད་ལྟེ་བ་ར་བ་ཅིག་འོ་ད་ཁ་ཤས་ལ་འདོད་ཆགས་སྐྱེ་ཁ་ཤས་ལ་ཞེ་སྡང་སྐྱེ་འཁྲུག་པ་གང་ག་ལངས་ཡོང་ས་དེ་ད་ཕ་ཡུལ་ལ་བསྡད་བསྡད་ན་ཡོང་གི་ཡོད་རེད། ཕ་ཡུལ་སྤངས་ནས་ཐག་རིང་སི་སི་ཅིག་མཐོང་འགྲོ་གི་རེད་ཟེར། ད་འདི་རང་ད་ང་རང་ཚོ་གཙོ་བོ་གཙོ་བོ་རབ་བྱུང་བ་ལ་གསུངས་མེད་འགྲོ་བསམ་བསམ་རོ་ཞུ་བར་ད་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས། ད་ནང་དང་དེ་ཚོ་ཕར་ཐག་རིང་སི་སི་ར་བ་ཅིག་བྱས། ཨ་ནི་ཕ་མ་སྤུན་ཀྱག་ལ་དཔེ་འདོད་ཆགས་མི་སྐྱེ། ལུང་པའི་སྒང་གི་མི་གཞན་དག་ལ་ཞེ་སྡང་ང་རྒྱལ་མི་སྐྱེ་བ་བྱས་བྱས། ཨ་ནི་ཕར་ཁུག་ཁུག་ར་བ་ཅིག་ལ་ཕྱིན་བྱས་སྡོད་གསུང་ཡ་ར་བ་ཅིག་དེའི་བཟོ་ར་བ་ཅིག་རེད་འདུག་ག་རེད་ཡ། དེ་འདྲས་ཅིག་རེད་ཤག་ད་ཡིན་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཨ་ནི་དཔེ་བྱང་ཆུབ་སེམས་དཔའི་ཕྱག་ལེན་ཉམས་བཞེས་དེ་འདྲས་གནང་མཁན་ཡིན་ན་ད་ཕ་ཡུལ་དེ་སྤངས་ནས་དེ་ནས་དཔེ་ཐག་རིང་ཅིག་ལ་ཕྱིན་བྱས་ད་སྒོམ་སྒྲུབ་རྒྱག་དགོས་ཀྱི་ཡོད་རེད་ཟེར། གཙོ་བོ་ར་བ་དེ་འདྲས་རེད་ཤག་ད་ཕ་ཡུལ་སྤངས་ན་ཡང་འགྲིག་གི་ཡོད་རེད། མ་སྤངས་ན་ཡང་འགྲིག་གི་ཡོད་རེད། དེ་གཙོ་བོ་གཙོ་བོ་ར་བ་དེ་ག་རེ་སྤང་དགོས་ར་ཟེར་ན། ད་འདོད་ཆགས་ཞེ་སྡང་གཏི་མུག་དེ་གསུམ་སྤངས། ཕ་ཡུལ་བསྡད་དུས་ད་ག་ཡོད་མ་དེ་ནས་རེད་བ། ནང་ལ་བསྡད་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གས་སྤང་ཐུབ་ཀྱི་འདུག་གས་བསྡད། ཁོ་སྤང་མ་ཐུབ་པའི་གཞུག་གུ་དེ་ཕ་ཡུལ་ལ་མ་བསྡད་པ་བྱས། ནང་ལ་མ་བསྡད་པ་བྱས། རི་ཁྲོད་འགྲིམས། མཚམས་བསྡམས་བསྡད་པ་ཡིན་ན་ཁོ་ད་ག་ཡོད་ཡོད་རེད་བ། ད་ཡང་འགྲིག་གི་ཡོད་མ། ཡང་ཁོང་ཁྲོ་ཟ་ཡོང་གི་རེད། ང་ཁ་ལག་སྐྱེལ་ག་ཡོང་གི་མི་འདུག་ཟེར་ཁོང་ཁྲོ་ཟ་བསྡད་ཀྱི་རེད་བ། ཆོ་ཅི་ཡ་ཡོད་མ། དགེ་རྩ་ད་ག་མེད་པ་བཟོ་གི་ཡོད་རེད། འོ་དེ་འདྲའི་ཅིག་རེད་ཤག་བྱས་ཙང་ད་ང་ཚོ་ཐུག་ཟིན་ཡིན་འདི་མ་འགོ་བཙུགས་ཡོང་དུས་ཙང་ལ། ཧྲ་བེ་ར་བ་ར་བ་ཅིག་ཐུག་ཐུག་སུ་མ་ཞུས་བྱས། དེ་གཙོ་གཙོ་ག་རེ་ཟེར་ན་ང་རང་ཚོས་ཐོས་པའི་གཞུག་དེ་ལག་ལེན་སྒང་ལ་སྐྱེལ་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད། ལག་ལེན་སྒང་ལ་སྐྱེལ་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། ལག་ལེན་སྒང་ལ་སྐྱེལ། ལག་ལེན་ཟེར་དེ་ཧ་གོ་གི་མི་འདུག་ན་གཤིས་ཀ་ལ་འགྱུར་བ་བཏང་ཤོག་ཟེར། ད་གང་ལྟར་དོན་དག་དེ་ཟེར་གྱི་ཡོད་རེད། གཤིས་ཀ་ངན་པོ་ཅིག་ཡོད་ན་སྐྱོར་བཅོས་བཏང་བྱས་གཤིས་ཀ་ཡག་པོ་ཞིག་བཟོས་ཤོག་མི་སྤྱོད་པ་ངན་པོ་སྡུག་ཅག་ཅིག་ཡིན་ན་མི་ཡག་པོ་ཅིག་ཡོང་ཐུབ་པ་བྱེད་ཤོག་ད་གཙོ་བོ་དེ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། འགྱུར་བ་བཏང་ཡག་རབ་དེ་དེ་བྱུང་ན་ཨ་ནི་ཆོས་ཉན་པའི་གོ་ཆོད་ཀྱི་རེད། ཕན་ཐོགས་ཞེ་དྲག་ཡོད་ཡིན་པ་རེད། དོ་ཟེར་བྱས་ད་ང་ཚོ་སང་ཉིན་ནས་བྱས་ད་ཏོག་ཙམ་མེད། ད་ཧ་ལམ་གཟའ་འཁོར་ཁ་ཤས་ཅིག་ཨ་ལས་གཡུག་བཞག་གི་ཡིན། མེད། ད་སང་ཉིན་ནས་བྱས་དེ་ཡང་ཁྱེད་རང་ཚོ་སོ་སོ་སོ་ཁ་འདོན་དགེ་སྦྱོར་ར་བ་དེ་འདྲ་བྱེད་ཀྱི་ཡོད་ན་རེད། དཔེ་ཆ་ར་བ་དེ་འདྲ་ཀློག་གི་ཡོད་ན་རེད། འོ་ད་ག་རེ་ག་རེ་ཡོད་ན་དེ་བྱས་བཞག་ན་འགྲིག་གི་རེད། གཟའ་འཁོར་ཁ་ཤས་ཅིག་མེད། ད་ཨ་ལས་ད་ག་བཞག་ཤོག་ཡང་འདི་ཆོས་ཟེར་དེ་ཁོ་མང་དྲགས་ན་མི་ཧྲེབ་ཧྲེབ་ཏུ་ཆགས། ཨ་ནི་ཕན་ཐོགས་ཀྱི་མ་རེད། དེ་ལས་ད་ལྟ་དཔེ་རང་ཧྲེབ་ཡོད་མ་རེད་པ། ད་ལྟ་ཡག་གང་དེ་བཞག་བཞག་ན་འོ་དེ་དགའ་ཡོད་ས་རེད་ཤག་འོ་ཐུགས་སུ་སོང་ཙང་ད་ཨ་ལས་གཟའ་འཁོར་གཅིག་གཉིས་སུ་མེད། འོ་ཐུགས་སུ་ཡིན། ད་དེའི་རིང་ལ་མི་དུ་བ་ཕེབས་འགྲོ་གི་ཡོད་ན་རེད། འོ་ད་ཅིག་ཁ་འདོན་དགེ་སྦྱོར་བསགས་བསགས་བྱེད་ཀྱི་ཡོད་ན་རེད། དེ་ནས་ད་ག་རེད་ཤག་འོ་ད་ཐུགས་སུ་ཡིན།